ཨོ་དེ་བྱེད་རོགས། ད་ཕི་ནི་ལས་མི་སྐྱེ་བྱེད་རོགས། ཨ་ནི་གླང་པོ་ཆེ་སྐྱེ་བྱེད། སྤྲེའུ་སྐྱེ་བྱེད། ཁྱོད་རང་ཚོ་མཐོང་དོ། ད་དང་པོ་དེ་ལ་གྲྭ་པ་དེ་སྒོམ་རྒྱག་མཁན་ཡིན་པའི་སྐད་ཆ་རེད་ད། གྲྭ་པ་དེ་སྒོམ་རྒྱག་མཁན་ཁོ་རང་ཡིན་པའི་སྐད་ཆ་རེད། ད་ཁོ་གི་འདི་བྱེད་ཀྱིན་དོ། འདི་འདྲས་ཀྱི་ལྕགས་ཀྱུ་ཟེར་བ་དེ་གླང་ཆེན་ལ་འདི་འདྲས་ཀྱི་རྡོ་ཁྱོད་ཚོ་མཐོང་མྱོང་ཡོད་ཀྱི་རེད། ལྷོ་ཕྱོགས་དེ་བ་ལ་ཡོད་རེད། གླང་ཆེན་འདི་ཕར་ཚུར་གཏོང་བ་ལ་ཨ་ནི་ལྕགས་འདྲ་བོ་འདི་འདྲས་ཀྱི་ཆེད་དུ་ཕར་ཚུར་གཏོང་དོ། གླང་ཆེན་དེ་གཏོང་དུས་རོ་ཡ། གླང་ཆེན་སྐོར་ལ་ཞོན་དེ་གས་དེ་ལྕགས་དེ་འདྲས་ཞོན་དེ་ལྕགས་ཀྱུ་ཟེར་ཡ་དེ་རེད་དོ། གླང་ཆེན་ཁ་བསྒྱུར་བ་ལ་ལྕགས་ཀྱུ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་དོ། ཨ་ནི་དེ་བཞིན་དུ་ཨ་ནི་ལྕགས་ཀྱུ་ཅིག་ཁྱེར་དོ་ཁོ་རོ་དེ་ཡིན་ལ། ཨ་ནི། དྲན་པའི་ད་ལྟ་ལྕགས་ཀྱུ་དེ་འདི་རེད་ཟེར་ལབ་འདུག་ད་ལྟ་དེ། ཤེས་བཞིན་ཟེར་ཡ་ཅོག་ངེད་ཚོ་རོ་ག་བ་ག་བ་འགྲོ་གི་འདུག་ལྟ་དེ་འགས་དེ་ཤེས་བཞིན་ཟེར་བ་དེ། ད་མི་དེ་ཁོ་རང་སྒོམ་རྒྱག་མཁན་དེ་ཡིན་པ་བྱེད་རོ། གླང་ཆེན་དེ་བྱིང་བ་ཟེར་ཡ་ཅོག་ངེད་ཚོ། གཉིད་ཁུག་འགྲོ་མཁན་ཅོག་བྱིང་བ་ཟེར་ཡ་ཅེ་དེ་ལ་དཔེ་ཐོག་རྒྱག་འདུག་གླང་ཆེན་དེ། སྤྲེའུ་དེ་རྒོད་པ་ཟེར་ཡ་ཅེ་ག་ས་ག་ལ་རྒྱུག་འགྲོ་གི་ཡོད། རྒྱུག་འགྲོ་མཁན་དེ་ལ་རྒོད་པ་ཟེར་ཡ་དེ་ཨ་ནི་སྤྲེའུ་དེ་དེ་ལ་དཔེ་རྒྱག་འདུག་ཨ་ནི། དེ་ནས་མི་དེ་གི་ལྕགས་ཀྱུ་ཅིག་དང་ཞགས་པ་ཅིག་ཁྱེར་དུ་ཡོད་རོ། ལྕགས་ཀྱུ་དེ་ཤེས་བཞིན་ཟེར་བ་དེ་ཤེས་རབ། ག་བ་ག་བ་འགྲོ་གི་འདུག་མི་འདུག་ལྟ་མཁན་དེ་ཤེས་བཞིན་ཟེར་བ་དེ་ལ་དཔེ་རྒྱག་ཅིག་ཨ་ནི་ཐག་པ་དེ་དྲན་པ་ལ་དཔེ་རྒྱག་རོ། ད་སེམས་ལྟ་བུ་དེ་གླང་ཆེན་སྨྱོན་པ་ལ་དཔེ་རྒྱག་སྤྱིར་བཏང་གི་འདིའི་ནང་ལོགས་ལ་གཟེ་བོ་ཞུ་ཅེས་རྒྱག་མི་འདུག་བྱིང་བ་ཟེར་བ་ཅིག་ལོག་པ་རེད་ཟེར། སེམས་ཟེར་བ་ཅིག་ལོག་པ་རེད་ཟེར། ཨེ་འདྲ་གི་རྒྱག་མི་འདུག་མཚམས་མཚམས་ལ་གླང་ཆེན་དེ་བྱིང་བ་ལ་དཔེ་རྒྱག་ཤག་མཚམས་མཚམས་ལ་སེམས་ཟེར་བ་དེ་གླང་ཆེན་སྨྱོན་པ་ལྟ་བུ་རེད་ཟེར་ཡ་ཅེས་དཔེ་རྒྱག་ཤག་རོ། འདི་གོ་ཡ་ཅེས་ཀྱི་རོ། ད་དེའི་ནང་ལ་དེ་ནས་དཔེ་མཚོན་གར་དུ་མེ་ཅིག་ཡོང་འདུག་ད་མེ་ཅིག་གྲྭ་པ་དེ་སྔོན་དེ་ནས་མེ་ཅིག་འབར་བསྡད་འདུག་ད་དེའི་སྐབས་སུ་ཨ་ནི་བྱིང་རྒོད་ལ་ཁ་གཏད་རྒྱག་ཡ་གི་དྲན་པ་དེ་ཤུགས་ཆེན་པོ་ཅིག་དགོས་ཡོད་རེད་ཟེར་ལབ་པ་རེད། དང་པོ་ག་ལ་མེ་ཤུགས་ཆེན་པོ་འདུག་ཡར་ཡར་ཡིན་འགྲོ་བ་ཡིན་ན་ཨ་ནི་མེ་དེ་མེད་པ་ཆགས་འགྲོ་གི་འདུག་ཁོ་ད་མེ་དགོས་ཡ་མི་འདུག་ཁོ་ཡར་ཡར་བྱེད་དུས་དྲན་པ་དང་ཤེས་བཞིན་དེ་ཤུགས་ཆེན་པོ་བསྟེན་དགོས་ཡ་ཡོད་མ་རེད་ཟེར་ལབ་པ་རེད། ཁོ་དཀའ་ལས་ཞེ་པོ་རྒྱབ་དགོས་ཡོད་མ་རེད་ཟེར་ཡ། དྲན་པ་དང་ཤེས་བཞིན། ཁོ་རང་མི་ཁོ་རང་སྒོམ་རྒྱག་པའི་སྐབས་སུ་ད་དྲན་པ་དེ་ཤུགས་ཆེན་པོ་དགོས་རོགས། ངེད་ཚོ་སེམས་དེ་ག་ས་ག་ལ་འགྲོ་འགྲོ་དུས་དྲན་པའི་གི་སེམས་དགོས་ཡོད་རོགས། རོ། འོ་འདི་མེ་དེ་མཚུངས་ཡོད་རེད་ཟེར་བ། དེ་ལ་འདི་ཐག་པ་འདི་དྲན་པ་ལ་ར། ལྕགས་ཀྱུ་འདི་ཤེས་བཞིན་ལ་ར། ཤེས་བཞིན་ཡོད། མེ་འདི་དེ་ཚོ་གཉིས་བེད་སྤྱོད། བེད་སྤྱོད་གཏོང་བའི་སྐབས་སུ། བེད་སྤྱོད་གཏོང་བའི་སྐབས་སུ་ཤུགས་ཆེ་ཆུང་ད། འོ་དེ་ཅི་ཡར་ཡར་ཡིན་འགྲོ་དུས་དེ་ནས་མེ་དེ་མེད་པ་ཆགས་འགྲོ་འདུག་ཨེ་རེད། ད་དེའི་ནང་ལ་དཔེ་རིས་གཞན་པ་ད་འདུག་ཏུ་མི་འདུག་ད། འདིའི་ནང་ལོགས་ལ་གར་འདུག་ཏུ་མི་འདུག་ད། ད་གང་ཡིན་ནའི་ལས་པ་རོ་ཅིག་ལ་རི་བོང་ཅིག་ཡི་གེ་གླང་ཆེན་སྒོ་ལ་བྱུང་བསྡད་འདུག་ཨེ་འདུག་རི་བོང་ཅིག་གླང་ཆེན་སྒོ་ལ་སླེབས་བསྡད་འདུག་ད་འོ་དེ་བ་ལ་བྱིང་བ་ཟེར་བ་དེ་གཉིད་སླེབས་འོང་མཁན་དེ་ད་ལྟ་གླང་ཆེན་ཁོ་རང་རང་ལ་དཔེ་རྒྱག་ཡོད་རེད། གླང་ཆེན་ཁོ་རང་རང་ལ་དཔེ་རྒྱག་ཡོད་རེད། ད་ཡར་ཡར་སླེབས་འགྲོ་དུས་བྱིང་བ་ཕྲ་མོ་ཟེར་བ་བྱིང་བ་ཆུང་ཆུང་ཅིག་ཡོད་རེད། ད་སེམས་ཁོ་རང་གླང་ཆེན་ལ་དཔེ་རྒྱག་བྱས་བྱིང་བ་ཕྲ་མོ་དེ་རི་བོང་དེ་ལ་དཔེ་རྒྱག་ཡོད་རེད། བྱིང་བ་ཤུགས་ཆེན་པོ་དེ་མེད་པ་ཅིག་རེད་བ། ད་གཉིད་ཁུག་འགྲོ་མཁན་ཤུགས་ཆེན་པོ་དེ་མེད་པ་ཅིག་བྱིང་བ་ཆུང་ཆུང་ཅིག་ཡོད་པའི་སྐབས་སུ་ཨ་ནི་རི་བོང་དེ་ལྟ་བུ་ལ་དཔེ་རྒྱག་ཡོད་རེད། ད་ཁྱེད་ཚོ་ཚོར་སོང་། དཔེ་རིས་དེ། ཚོར་སོང་། ད་དེའི་ནང་ལོགས་ལ་གང་ག་ཚང་བསྡད་པའི་བཟོ་འདྲ་རེད་ཟེར་བ། ད་དེ་བྱས་ཡོང་དུས། ད་འདི་ནས་ཡར་འགྲོ་ནི། ད་རེ་རེ་རེ་ཡར་འགྲོ། དང་པོ་ནས་ཡར་འགྲོ་ཡོང་དུས་ཨ་ནི་བྱིང་བ་དང་རྒོད་པ་གཉིས་ཟེར་བ། ད་སེམས་གནས་པའི་གི་སེམས་གནས་དགུ་ཞིག་ཡོད། ངེད་ཚོ་ད་སེམས་གནས་དགུ་ཟེར་ཡ་དེ་ལ་མཉམ་དུ་འགྲོ་ཡིན། ད་དེབ་དེ་ལ་ལྟ་ཤོག་དེབ་དེ་ཡང་ལྟ་ཤོག་ད། སེམས་གནས་དགུ་ཟེར་ཡ་ཅིག་ཁ་ཚོ་འགྲོ་ཡིན་པ། ངེད་ཚོ་དེ་ལ་འགྲོ་ཡིན། ད་དེ་ལ་འགྲོ་འགྲོ་འགྲོ་ཡིན། ད་དཔེ་མཉམ་དུ་འགྲོ་འགྲོ་བྱེད་ཡིན་ད། དང་པོ། ད་དང་པོ་གི་སྐབས་སུ་གྲྭ་པ་དེ་ད་ཀྱི་ཐག་པ་དང་ཨ་ནི་ཀྱི་ལྕགས་ཀྱུ་དེ་ཁྱེར་བྱས་ནས་དྲན་པ་དང་ཤེས་བཞིན་གཉིས། ཁྱོད་ཚོ་ལྟ་ཤོག་རང་འདུག་ཁྱོད་ཚོ་དེ་ར་བ་ཅིག་ཞུ། དེ་ངེད་ཚོ་ཡོངས་ཁྱབ་ཅིག་འགྲོ་ཡི་ད་དེ། ཨེ་འདྲས་ཀྱི་འདུག་བ། ད་ནི་དེ། ཨེ་འདྲས་ཁུག་པ་འདྲ་བོ་དྲུག་ཅིག་འདུག་བ། ཁུག་པ་འདྲ་བོ་ཨེ་འདྲས་ཨེ་འདྲས་ཅིག་བྱས་པའི་ཁུག་པ་དྲུག་འདུག་ ལམ་ཁ་དེ་ལ་ཁུག་པ་དྲུག་འདུག་འདི་འདི་ཅི་བྱ་ཆོག་སོ། ད་དེའི་དྲུག་དེ་ལ་འདི་རེད་ནོ་ཁོང་ཚོ། སྟོབས་དྲུག་ཟེར་བ་རྒྱག་འདུག་སྟོབས་དྲུག་ཟེར་བ་རྒྱག་ཡོང་དུས་ད་ང་ཚོ་གི་གཉེན་པོ་བསྟེན་མཁན་འདྲ་བོ་ཅིག་ལབ་གི་མ་རེད་བས། དང་པོ་ཐུབ་པ་ཟེར་བ་ཅིག་བྱེད་རོ། ད་ཐུབ་པ་དགོས་ཡོད་རོ། སྒོམ་རྒྱབ་པ་ལ་ཐུབ་པ་དགོས་ཡོད་རོ། ང་ཚོ་ཐུབ་པ་ཟེར་བ་ཅིག་བྱེད་རོ། ཨ་ནི་གཉིས་པ་དེ་ལ་བསམ་པ་ཅིག་བསམ་བློ་གཏོང་དགོས་རོ། སྒོམ་རྒྱབ་པ་ལ་ད་འདིའི་བརྒྱུད་རིམ་དུ་དགོས་ཡོད་རོ། ད་གང་ལྟར་དང་པོ་ཐུབ་པ་ཅིག་དགོས་ཡོད་རེད། སློབ་སྦྱོང་ཅིག་བྱེད་དགོས་ཡོད་རེད། གཉིས་པ་བསམ་བློ་ཅིག་གཏོང་དགོས་ཡོད་རེད། ཨ་ནི་གསུམ་པ་དེ་ལ་དྲན་པ་ཟེར་བ་ཅིག་དྲན་པའི་གི་སྟོབས་ཟེར་བ་དེ་དྲན་དགོས་ཡོད་རོ། ད་དེ་ཁོ་སྒོམ་རྒྱབ་པ་དང་སློབ་སྦྱོང་ག་དུ་གར་བྱེད་པ་ན་བརྒྱུད་རིམ་དེའི་སྟེང་ནས་འགྲོ་དགོས་རོ། ད་ང་ཚོ་རོ། ཨ་ནི་དྲན་པ་དང་ཤེས་བཞིན་ཟེར་བ་དང་ཤེས་བཞིན་གྱི་དཔྱད་པ་བྱེད་དགོས་ཡོད་རོ། དྲན་པ་དང་ཤེས་བཞིན་གཉིས་བྱེད། ཨ་ནི་བརྩོན་འགྲུས་བརྩམ་དགོས་ཡོད་རོ། དཀའ་ལས་རྒྱབ་དགོས་ཡོད་རོ། ད་རིམ་པས་རིམ་པས་ཀྱི་ཡར་ཅིག་བྱེད། ཨ་ནི་ཡོངས་སུ་འདྲེས་པ་ཟེར་ཡ་དེ་ད་ཞི་གནས་དང་ལྷག་མཐོང་གཉིས་དེ་མཉམ་དུ་སྦྱོར་བ་ཟེར་ཡ་ཅིག་ད་དང་པོ་གི་སྐབས་སུ་སྒོམ་དང་པོ་རྒྱབ་པའི་སྐབས་སུ་ཐུབ་པ་ཟེར་བ་དེ་བྱེད་རོ། དེའི་འོག་ལ་བསམ་པ་ཟེར་བ་དེ་བྱེད་རོ། དེའི་འོག་ལ་དྲན་པ་ཟེར་བ་དེ་བྱེད་རོ། ད་དེའི་འོག་ལ་ཨ་ནི་ག་ལབ་སོང་། ཤེས་བཞིན་རོ། ཤེས་བཞིན་གྱི་བརྟག་དཔྱད་བྱེད་དགོས་དང་དྲན་པ་དང་ཤེས་བཞིན་གཉིས་བརྟག་དཔྱད་བྱེད། སྒོམ་རྒྱབ་པའི་གི་བརྒྱུད་རིམ་ནང་ལ་དེ་གཉིས་དེ་དགོས་ཡོད་རེད་བ། ད་དེའི་འོག་དེ་ནས་ལ་ཨ་ནི་བརྩོན་འགྲུས་བརྩམ་དགོས་འདུག་དཀའ་ལས་རྒྱབ་དགོས་འདུག་བརྩོན་འགྲུས་བརྩམ་དགོས་འདུག་ད་དེའི་འོག་དེ་ནས་ལ་ཨ་ནི་ཡོངས་སུ་འདྲེས་པ་ཟེར་ཡ་ཅིག་ད་ཞི་གནས་དང་ལྷག་མཐོང་ཟེར་དགོས་ན་ད་ཤིན་སྦྱངས་ཀྱི་བདེ་བ་ཟེར་དགོས་ན་དེ་འདྲ་གི་ཡ་ད་ཁུག་པ་དྲུག་དེ་དེ་འདྲ་གི་བརྒྱུད་རིམ་དེའི་སྟེང་ནས་འགྲོ་དགོས་རེད་ཟེར་ཡ་ཅིག་རེད་འདུག་ད་དང་པོ་དེ་ལ་འདི་རེད་འདུག་ང་ཚོ་ནང་ཉིད་དུ་འཇུག་པ་ཟེར་ལབ་རོ། ད་ནང་ཉིད་དུ་འཇུག་པ་ད་ལྟ་ང་ཚོ་གོང་ལ་རྒྱག་ཡོང་དུས་ནང་ཉིད་དུ་འཇུག་པ་ཟེར་བ་ད་སེམས་གནས་དགུ་ཡི་ནང་ནས་སེམས་གནས་དང་པོ་དེ་རེད་བ། ད་དཔེ་ཀློང་རྒྱན་དེ་འདི་རེད། ད་ཀློང་རྒྱན་ནག་པོ་གི་འགྲོ་དེང་དོ་དང་པོ་དེའི་སྐབས་སུ་སྒོམ་རྒྱབ་མཁན་དང་ཨ་ནི་དཔེ་བུ་དང་ཀློང་རྒྱན་ཁོ་ཚོ་ཐག་རིང་པོ་འདྲ་ཆགས་དེང་དོ། ཐག་རིང་པོ་ཆགས་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱིང་བ་དང་རྒོད་པ་གཉིས་དེ་ཤུགས་ཆེན་པོ་བྱེད། སྒོམ་རྒྱབ་མཁན་ཁོ་རང་གིས་དེ་རྗེས་མ་ཟིན་དེ་ཆོག་གི། ད་ཆགས་ཡོད། དེའི་སྐབས་སུ་ནང་ཉིད་དུ་འཇུག་པ་ཟེར་དུས་ང་ཚོ་ད་ལྟ་སྒོམ་རྒྱབ་པའི་བྲག་ལ་ཉལ་ཡིན་པ་ང་ཚོ། ད་རང་རེད། བྲག་ལ་ཕར་ཉལ་ནས་སེམས་དེ་ཕྱི་ལོགས་ལ་འགྲོ་མ་བཅུག་པ་ཅིག་ནང་ཉིད་དུ་འཇུག་པ་ཟེར་ལབ་འོང་དུས་སེམས་དེ་བྲག་ལ་ཉལ་དེ་ཡིན་པ་ད་ལྟ་ནང་ཉིད་དུ་འཇུག་པ་ཟེར་ཡ་དེ་དེ་རེད། རོ། དེ་བྱེད། ད་དེ་ནས་ཡར་འགྲོ་འགྲོ་དུས་གཉིས་པ་དེ་བ་ལ་ཡར་སླེབས་ཡོང་དུས་ད་ཀྱི་འདི་སླེབས་རེད་ཟེར་ལབ་སོང་། ད་ང་ཚོ་གཉིས་པ་དེ་ལ་ག་ལབ་འདུག་ཟེར་ན་དེ་འདྲ། ནང་ཉིད་དུ་འཇུག་པ་ཟེར་བ་དེ་གི་ག་ལ། དང་པོ་ནང་ཉིད་དུ་འཇུག་པ་ནི་དང་པོ་ལྷ་སྐུ་ལ་སོགས་པ་ལ་དམིགས་པ་གང་ཡང་རུང་བ་ལ་སེམས་གཏད་ནས་སྒོམ་པར་བྱེད་པའི་ཏིང་ངེ་འཛིན། ག་ལ་སྒོམ་ན་འགྲིག་གི་རེད་བ། ད་ལྟ་ང་ཚོ་བྲག་ཉལ་ནས་སྒོམ་རྒྱབ་ཡིན་པ། དབུགས་ལ་བལྟས་ནས་སྒོམ་རྒྱབ་ན་འགྲིག་སྐུ་པར་དེ་འདྲའི་བལྟས་ནས་སྒོམ་རྒྱབ་ན་འགྲིག་ཡོད་རེད། ཨ་ནི་ག་རེ་བལྟས་ན་ཁོར་ཡུག་ལ་བལྟས་ནས་འདི་འདྲས་ཀྱི་སྒོམ་རྒྱབ་དེ་ན་འགྲིག་ཡོད་རེད། ད་གང་ལྟར་དམིགས་པ་གཏད་ས་ཅིག་དགོས་ཡོད་རེད། ད་ག་བ་ལ་དེ་ཐོབ་པ་ཡག་འདུག་བ་ཡིན་ན། དེ་ལ་སྒོམ་རྒྱབ་ན་འགྲིག་ཡོད། ད་ཐབས་ལམ་ལ་འདྲ་མི་འདྲ། བྲག་ཉལ་ཡ་ཡོད་རེད། དབུགས་འབྱུང་ཡ་ཡོད་རེད། ལུས་སི་ཀེན་བྱེད་ཡ་ཡོད་རེད། ད་ཁོར་ཡུག་ལ་ལྟ་ཡ་ཡོད་རེད། ག་རེ་ཡིན་ན་ཡོང་ཆོག་རོགས། ད་འོ་དེ་འདྲས་ཀྱི་དང་པོ་དེ་ལ་ང་ནི་དེ་འདྲས་ཀྱི་དགོས་ཡོད་རེད། དང་པོ་སེམས་དེ་ནང་དུ་འཇུག་པ། ད་གཉིས་པ་དེ་ལ་རྒྱུན་དུ་འཇུག་པ་ནི་དམིགས་པ་དེ་ཉིད་འཕྲོ་མཐུད་ནས་སྒོམ་པར་བྱེད་པའི་གི་ཏིང་ངེ་འཛིན་ལ་སྐྱེ་འཇུག་ལ། ད་དེ་ལ་བཞག་པ་ཙམ་མ་ཡིན་པ་མུ་མཐུད་ནས་མར་འགྲོ་ཐབས་བྱེད་དགོས་རེད་ཟེར་ཡ་ཅིག་རེད་འདུག་ད་ཕི་ལ། ཏོག་ཙམ་ཐག་རིང་པོ་འདྲ་བོ་ཆགས་ནས་དེའི་སྐབས་སུ་ཏོག་ཙམ་གླང་ཆེན་མགོ་དེ་ནས་ལས་ཏོག་ཙམ་དཀར་བོ་ཅིག་ཆགས་འདུག་ཨ་ནི་སྤྲེའུའི་མགོ་དེ་བ་ཏོག་ཙམ་དཀར་བོ་ཆགས་འདུག་ག་རེ་ཆགས་སོང་ན་བྱིང་བ་རྒོད་པ་གཉིས་དེ་ཏོག་ཙམ་སྔོན་མ་སྒོམ་ཁྱོན་ནས་མ་བརྒྱབ་པ་མི་འདྲ་བ་ཏོག་ཙམ་འགྱུར་བ་གཏོང་ཐུབ་ཡོད་རེད་ཟེར་ལབ། སྒོམ་ཁྱོན་ནས་མ་བརྒྱབ་པ་ཡིན་ན་ད་ཁོ་སྐྱེ་འགྲོ་གི་མ་རེད། སྒོམ་ཏོག་ཙམ་ཡོང་ནས་ཡོང་དུ་བརྒྱབ་པ་ཡིན་ན་ད་ལྟ་ལམ་སང་ཕར་ཤོར་ཆོག་ཆོག་མི་འདུག་ཟེར། ད་ནང་རྒྱ་མཚོ་ནང་རྫོང་སོགས་དེ་འདྲའི་འདྲ་བོ་སྒོམ་དེ་ཏོག་ཙམ་བརྒྱབ་པ་ཡིན་ན་སྐྱེ་ཐོག་གི་མི་སོ་སོ་གི་སེམས་ལ་བརྟེན་མ་བསྡད་ཡོད་རེད། རེད་བ། གང་ག་གཅིག་པ་མ་རེད། ཁ་ཤས་ཅིག་དེ་ལ་བསམ་བློ་གཏོང་ནས་དེ་བས་ན་རྒྱུན་རིང་པོ་བསམ་བློ་གཏོང་དེ་ཐོབ་རེད། ཁ་ཤས་ལམ་སང་ལམ་སང་ཤོར་འགྲོ་རེད། ཨ་ནི་ཡོང་ཅིག་བརྟན་པོ་ཞེ་དྲག་མེད་ཆོག་དེ་འདྲ་ཡོང་འདུག་མི་ཁ་ཤས་སྐད་ཆ་བཤད་ན་འདྲ་ག་རེ་ཡིན་ན་བསམ་བློ་ཏན་ཏན་བྱས་ནས་གཏོང་ནས་ཨ་ནི་མ་འཕྲོག་པ་ཞུ་བྱེད་འདུག་ཁ་ཤས་ལམ་སང་ཚག་ཚིག་འདྲ་བོ་ཅིག་ཞུ་ལ་ངས་ཁྱེད་སོ་དེ་ཟེར་བའི་ཚོགས་འདྲ་དེ་འདྲ་འདྲ་བོ་ཆགས་འགྲོ་འདུག་འོ་འདི་མི་སོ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 ་གི་རང་བཞིན་ཡོད་རེད་རོ། དེ་གང་ག་གཅིག་པ་ད་མ་རེད་རོ། ཨ་ནི་དེ་འདྲས་ཀྱི་རེད་ཟེར། ད་ཁོ་ཏོག་ཙམ་ཟེར་ཕན་ཐོགས་བྱུང་ཡོད་རེད་ཟེར་བ། རྒྱུན་དུ་འཇུག་ཐབས་བྱས་པ་ཡིན་ན་དམིགས་པ་གཏད་ནས་རྒྱུན་དུ་འཇུག་ཐབས་བྱས་ན་ཏོག་ཙམ་འགྱུར་བ་འགྲོ་གི་རེད། ད་གསུམ་པ་དེའི་སྐབས་སུ་ག་ལ་ཟེར་ན་ཀླན་ཏུ་འཇུག་པ་ཟེར་ལབ་འདུག་ཀླན་ཏུ་འཇུག་པ་ཟེར་བའི་ཁ་ཐུག་ལ་ད་སེམས་ཤོར་ཚར་རེད་ད། ད་ང་ཚོ་དང་པོ་དཀའ་ངལ་ཆེ་ཤོས་དེ་རྒོད་པ་ཡོང་འདུག་རྒོད་པ་དཀའ་ངལ་དང་པོ་སྒོམ་དང་པོ་རྒྱབ་པའི་སྐབས་ལ་དང་པོ་སྒོམ་རྒྱབ་པའི་སྐབས་ལ་གཉིད་ཁུག་བསྡད་ཆོག་སུ་ཅིག་ཡོད་མ་རེད་རོ། དང་པོ་གཉིད་ཁུག་སེམས་པའི་སེམས་དྭངས་མ་འདྲ་བོ་ཅིག་དེ་ཡོད་པའི་སྐབས་ལ་སྒོམ་རྒྱབ་རེད། དེ་སྐབས་ལ་ཕྱི་ལོགས་མང་འགྲོ་གི་རེད། ད་དེ་རྒོད་པ་བྱུང་རེད་རོ། རྒོད་པ་བྱུང་ནས་སེམས་ཕྱི་ལོགས་ལ་ཤོར་འགྲོ་གི་རེད། དང་པོ་རྒོད་པ་ཡོང་རེད་ཟེར་རོ། ཨ་ནི་དེའི་སྐབས་སུ་ཀླན་ཏུ་འཇུག་པ་ཟེར་ཡག་དེ། ཀླན་ཟེར་དུས་ད་རང་ཡང་ཆ་ཕར་བཞག་དགོས་རེད། ད་ཟེར་ཤོར་སོང་ཆོག་དེ་ཚོ་ཀླན་བྱེད་ཤེས་ཤེས་ཀྱི་ག་བ་འགྲོ་གི་འདུག་བལྟ་བྱས་ན་ཨ་ནི་ དྲན་པའི་གི་ཚོགས་ལྷན་ཅིག་སེམས་སྔར་གྱི་དམིགས་པ་ལས་གཡེང་བའི་གི་ཚེ། སླར་ཡང་སེམས་སྔར་གྱི་དམིགས་པ་ལ་གཏད་དེ་གོམས་པར་བྱེད་པའི་ཏིང་ངེ་འཛིན་ཅན་ལ་འཇོག་དགོས་རེད། ད་བོད་ལ་ག་རེ་བྱས་འདུག་གླང་པོ་ཆེ་དེ་དང་སྤྲེའུ་དེ་གཉིས་ཨ་ནི་འདི་འདྲའི་གི་མར་བལྟས་བསྡད་འདུག་ག་རེ་ཟེར། མི་དེ་ལ་མར་བལྟས་བསྡད་འདུག་ཁོ་གཉིས་མར་བལྟས་འདུག་ག་རེ་བྱས་པ་རེད་ཟེར་ན། སེམས་ཕར་ལ་ཤོར་འགྲོ་བ་དང་གཉིད་སླེབས་ཡོང་བ་དེ་སོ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 ་ཧ་གོ་གི་ཡོད་རེད་ཟེར་ལབ་པ་རེད་ད། སོ་སོ་སོ་སོ། ཁོ་ཕར་ལ་དམིགས་པ་ཅིག་གཏད་བྱས། ཨ་ནི་ད་རང་ལ་བཞག་བཞག་པ་ན་གཉིད་ཁུག་བཞག་བཞག་པ་ན་སེམས་ག་ས་ག་ལ་འགྲོ་བཞག་པ་ན་སོ་སོ་ཧ་གོ་གི་ཡོད་མ་རེད་བ། ལྷན་དུ་འཇུག་པ་ཟེར་བ་དེ་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ད་སེམས་འགྲོ་སོང་ཨོ་འདི་གཏོང་ཡ་མེད་བསམ་ན་གོམས་ཚོར་བཞག་པའམ། ཡང་ན་ང་གཉིད་ཤོར་འགྲོ་འདུག་འདི་བྱེད་ཡ་མེད་བསམ་ན་ཚོར་བཞག་པ་དེ་ལ་ཨ་ནི་ལྷན་དུ་འཇུག་པ་ཟེར་ལབ་རོ། ད་ཕར་ལ་ངོ་ག་རེ་འཕྲོད་དགོས་ཡོད་རེད་ཟེར་ན། སོ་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 སེམས་ཕྱི་ལོགས་ལ་འགྲོ་འགྲོ་བ་དང་ཡང་ན་གཉིད་ཁུག་དགོས་པ་དང་སོ་སོ་ཁུག་འགྲོ་བ་དང་སོ་སོ་ཧ་གོ་དགོས་ཡོད་རེད། དེ་ཁོ་རང་གཉིས་ཀྱིས་མཐོང་ཡོད་རེད། ད་ཕར་ལ་ཚོར་བཏང་འདུག་སེམས་དེ་ཨ་ནི་ལྷན་དུ་འཇུག་པ་ཟེར་བ་དེ་རེད་བ། ད་ཏོག་ཙམ་བྱིང་རྒོད་གཉིས་དེ། ད་དེའི་སྐབས་སུ་བྱིང་བ་ཕྲ་མོ་ཟེར་ཡ་དེ་ཏོག་ཙམ་སླེབས་འོང་དུས་རང་དེ་ཡིད་ལ་ཐོག་ཁ་སླེབས་ཚར་འདུག་ད། དང་པོའི་སྐབས་སུ་བྱིང་བ་ཕྲ་མོ་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་ལབ་འོ་རོ། བྱིང་བ་ཕྲ་མོ་ཟེར་ཡ་དེ། ད་བྱིང་བ་ཕྲ་མོ་ཟེར་ཡ་དེ་ད་དཔེ། ང་ཚོ་བྱིང་བ་རགས་པ་དེ་ཚོ་ལ་བྱས་པ་ཡིན་ན་ད་ཅིག་འདི་རེད་འདུག་གཉིད་རང་འདྲ་བོ་ཅིག་བཞག་འདུག་ཟེར། ད་སྒོམ་རྒྱབ་པའི་སྐབས་སུ། གལ་ཁོ་ཀྱི་བྱིང་བ་ཕྲ་མོ་ཟེར་ཡ་དེ་འདྲ་ཅིག་རེད་ཤག་རེད་ཡ་ད། དེ་འདྲའི་སྒོམ་རྒྱབ་དེ་དུས། ད་ག་ལ་སྒོམ་རྒྱབ་ན་གསལ་ལ་མ་གསལ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་ཨེ་འདུག་ཡོང་རེད། ང་ཚོ་ག་རེ་ཟེར་ན། དཔེར་ན་འདི་འདྲའི་གི་ལྷ་འདྲ་བོ་འདྲ་དང་། དེ་འདྲའི་གི་དཀར་ཡོལ་འདྲ་བོ་འདྲ་དང་དེ་འདྲའི་སྒོམ་རྒྱབ་པ་འདི་འདྲའི་གི་སྒོམ་རྒྱབ་དང་། ལམ་སང་ཁོ་ཡལ་འགྲོ་གི་རེད། འཇའ་ཞེས་པ་ནང་བཞིན་ཡལ་འགྲོ་གི་རེད། གསལ་བོ་ཁྱོན་ནས་མི་འདུག་འདི་འདྲའི་སྒོམ་རྒྱབ་དང་། སྐར་མ་གཅིག་གཉིས་ཟེར་དེ་དཀར་ཡོལ་ཁོ་རང་མཐོང་ཡ་མེད་ཅིག་ཆགས་འགྲོ་གི་འདུག་ཨེ་འདུག་སེམས་ནང་ལོགས་ལ་དང་པོ་དེ་འདྲའི་གི་མི་དཀར་ཡོལ་དེ་ལ་ཅིག་ལྟ་འདི་འདྲའི་སྒོམ་རྒྱབ་ན་དཀར་ཡོལ་ཡོད་རེད། ཨ་ནི་ག་ལེ་སྒོམ་རྒྱབ་དེ་ན་དེ་ནས་རི་མོ་དེ་བརླག་འགྲོ། དེ་ནས་དཀར་ཡོལ་ལུང་ཐག་དེ་བརླག་འགྲོ། རྩ་འཛུགས་ཅིག་ལ་དཀར་ཡོལ་ཁོ་བརླག་འགྲོ། རྩ་འཛུགས་ཅིག་ལ་ཅོག་ཙེ་བརླག་འགྲོ། དེ་ནས། ད་བྱིང་བ་ཟེར་བ་དེ་ཁོ་གསལ་བོ་མེད་པ་ཆགས་འགྲོ་ཡོད་རེད། གང་ག་དེ་ལ། བྱིང་བ་ཟེར་བ་དེ་སླེབས་འོང་དུས་གསལ་བོ་མེད་པ་ཆགས་པ་རེད། སེམས་ཀྱི་དམིགས་ཡུལ་དེ་ལ་གསལ་ཆ་དེ་ཡོད་མ་རེད་ཟེར་ལབ་པ་རེད། ད་དེའི་སྐབས་སུ་ད་ཁོ་སྒོམ་ཡོང་ཆར་བལྟས་ནས་དཔེ། ཏོག་ཙམ་ཤུགས་འདྲ་བོ་ཏོག་ཙམ་རྒྱབ་དགོས་མི་འདུག་དེ་ལ་ཅིག་ཕར་ལ་ཤོར་འགྲོ་དུས་ཁོ་ག་རེ་མྱོང་རུང་མྱོང་རུང་ག་ཚད་འགྲོ་ན་དེ་ནས་དེ་འདྲའི་ཅིག་བཞག་བཞག་པ་ན་ཨ་གཉིད་ཁུག་འགྲོ། དེ་ནས་ད་ག་རང་དེ་འོག་ལ་གཉིད་ལེན་འོང་དེ་ནས། ད་ཁོ་པའི་གཉིད་ལེན་མ་ཡོང་ཁ་གཏད་བཅག་པ་ལ་ཁོ་ག་ཚད་བརླག་འགྲོ་གི་འདུག་ན་ཚོར། ཡང་བསྐྱར་དྲན་མ་སོང་ན་ཅིག་ལྟ་བྱེད། ཡང་བསྐྱར་བྱེད། ཡང་བསྐྱར་དྲན་མ་སོང་ན་ཅིག་ལྟ་བྱེད་པ་ཡིན་ན་ཁོ་དམིགས་ཡུལ་དེ་གསལ་རུ་གསལ་ཏིག་ཏིག་འདྲ་བོ་དེ་འདུག་ད་དང་པོ་དེ་འདྲའི་ཅིག་གོ་ཅིག་ཨ་ནི་རི་མོ་དེ་བརླག་བྱེད། རི་མོ་དེ་བརླག་ཚར་དུས་ད་རོ་བཞག་བྱས་ན་དཀར་ཡོལ་ལུང་ཐག་དེ་བརླག་འགྲོ། དེ་ནས། དེ་ལུང་ཐག་དེ་བརླག་ཚར་དུས་དཀར་ཡོལ་གྱི་ཕྱི་ལོགས་ཀྱི་དེའི་ཚོན་མདོག་དེ་ཆ་ཚང་བརླག་འགྲོ། དེ་ནས་དཀར་ཡོལ་བརླག་འགྲོ། དེ་ནས་དམིགས་པ་དེ་རྒྱ་ཆེར་ཆེར་ཆེར་འགྲོ་འོར་ད་དེ་ནས། དེ་ནས་ཅོག་ཙེ་དེ་ཡོད་བཞག་སའི་གི་ཅོག་ཙེ་དེ་ཡོད་ཅེས་ཟེར་ལ་མ་ཟེར་ཆགས་ནས་དེ་ནས་གཉིད་ཁུག་འགྲོ་རེད། རོ། བྱིང་བའི་སྐབས་ལ་ག་ལེ་ག་ལེ་བརླག་འོ་དང་རྒོད་པའི་སྐབས་ལ་ལམ་སང་བརླག་འོ་དང་། རྒོད་པའི་སྐབས་སུ་ཁ་ཐུག་འགྲོ་བཞག་འདུག་ཕར་ལ། བྱིང་བའི་སྐབས་སུ་དེ་འདྲའི་བྱས་དེ་ན་སེམས་དེ་ལ་དམིགས་པ་གཏད་དེ་ཡོད་དེ་ཡག་ཏུ་གཏད་དེ་ཡོད། ཁོ་ག་ལེ་ག་ལེ་བརླག་འགྲོ་འདུག་དེ་འདྲའི་སྒོམ་བྱས་དེ་ན་ཁོ་ག་ལེ་ག་ལེ་བརླག་འགྲོ་འདུག་དེ་ལ་སེམས་དེ་ལ་གཏད་དེ་ཡོད་ད། གཏད་དེ་ཡོད་དེ་ཡིན་ན་ག་ལེ་ག་ལེ་བརླག་འགྲོ་འདུག་ཁོ། ཀྱེ་ལྟ་མ་ལྟ་ན་ཀྱེ་མཐོང་ཡ་མེད་ཀྱོག་འདྲ་བོ་ཆགས་ས་སེམས་ནང་ཀྱེ་ཡོང་འདུག་ཨ་ནི་ལྟ་ནི་ཡང་བསྐྱར་ཡང་བསྐྱར་སྒོམ་བྱས་ཡོང་ལྟ་ནི་ཡང་བསྐྱར་སྒོམ་བྱས་སྐོར་དེ་ལ། རྒོད་པའི་སྐབས་སུ་ཁ་ཐུག་ཁོ་རང་འགྲོ་ཤེར། དེ་ལ་སྒོམ་བརྒྱབ་དེ་བའི་སྐབས་ཐོག་ལ་ཨོ་ད་ཚོགས་འཁོར་རྒྱས་ཆོག་གི་ཉོ་ཆ་རྒྱག་ཅིག་འགྲོ་དགོས་ས་དེ་འདྲ་འགྲོ་ཟེར་དེ་ཁོ། རོ། བྱིང་རྒོད་གཉིས་དེ་ད་དེ་འདྲ་ཅིག་གྱིས་རོ། ཨ་ནི། གསུམ་པ་ལྷན་དུ་འཇུག་པ་ཟེར་བ་དེ་གྱིས་རོ། ད་བཞི་པ་ཉེ་བར་འཇོག་པ་ལབ་དུས། ལབ་པའི་གི་སྐབས་སུ་རོ་ད་འདི་རེད་དོ། དམིགས་པ་གོང་འཕེལ་དུ་གཏོང་དུ་གོམས་པར་བྱེད་པའི་གི་ཏིང་ངེ་འཛིན་ཅན་ལ་འཇོག་དགོས་རེད། ད་དང་པོ་གཅིག་ཤོར་ཚར་རེད་རོ། དང་པོ་གཅིག་ཤོར་ཚར་ནས་ཚོ་གཅིག་བཞག་རེད་རོ། ཚོ་གཅིག་བཞག་ནས་ད་ཡང་བསྐྱར་གི་བར་འདི་ལ་ཅིག་ཤུགས་ཆེ་ས་ཅིག་ད་གིན་དེ་ལ་སྐར་མ། སེ་གོལ་ཁ་ཤས་ཀྱི་སྒོམ་བརྒྱབ་ན་ད་ལྟ་སྐར་མ་གཅིག་ད་གིན་སྐར་མ་གཅིག་བརྒྱབ་ན་ད་ལྟ་སྐར་མ་གཉིས། དེ་འདྲ་ཅིག་སྒོམ་རྒྱག་ཡ་གི་ཐབས་ཤེས་དེ་གཏོང་དགོས་རེད་ཟེར་བ། ད་དེ་གཉིས་ཀྱི་དེ་ཚོ་གང་ག་དེ་ལ་མང་ཆེ་ཤོས་ཁྱད་ཆོས་དེ་རྒོད་པ་རེད་དོ། རྒོད་པ་རེད་དོ། དང་པོ་སྐབས་སུ་རྒོད་པ་རེད་དོ། གཉིས་པའི་སྐབས་སུ་རྒོད་པའི་ཁ་གཏད་རེད་དོ། གསུམ་པའི་སྐབས་སུ་རྒོད་པའི་ཁ་གཏད་རེད་དོ། བཞི་པ་དེ་ཡོག་ཁྱོད་ཁྱད་ཆོས་དེ་རྒོད་པ་རེད་དོ། རེད་དོ། ཁོ་ག་རེ་ཟེར་ན་སེམས་ད་གིན་ཕྱི་ལོགས་ཤོར་སོང་། ཕྱི་ལོགས་ཤོར་བ་དེ་ཚུར་ལེན་དགོས་རེད། ད་མུ་མཐུད་ནས་མར་ཡུན་རིང་གཏོང་དགོས་རེད་ལབ་སོང་དུས་གཙོ་ཆེ་ཤོས་དེ་རྒོད་པ་རེད་དོ། བཞི་པ་སླེབས་ད་སླེབས་ཡོད་རེད་དེ། ཡིན་ན་ཡང་རྒོད་པ་སླེབས་འོང་དོ། རེད་བ། ད་དེ་ནས། ད་ལྔ་པ། དོར་བར་བྱེད་པ་ནས། ད། བཞི་པ་བར་དུ་ལ་འགྲོ་ཚར་དུས་ཁོ་ག་པར་སླེབས་སོང་། ལྔ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར། ད་ག་དེ་ཨོ་ཙི་སླེབས་ཚར་འདུག་མི་ཁོ་རང་སྔོན་ལ་སླེབས་ཚར་འདུག་ཡ། རོ། ལྔ་པ་ད་མི་ཡར་སྔོན་ལ་སླེབས་ཚར་འདུག་མི་དེ་མར་ལྟ་དེ་འདུག་ཨ་ནི། སྤྲེའུ་དེ་གླང་པོ་ཆེ་རྔ་མ་ལ་རྒྱག་དེ་འདུག་ད་ཞེ་པོ་ཅིག་ཁོ་རྒོད་པ་དེ་ཤུགས་ཞེ་དྲག་མེད་ཅོག་ཆགས་ཚར་འདུག་ ཨ་ནི་ཁོ་རང་གཉིས་དེ་ག་ཆེན་དཀའ་བོ་ཆགས་སོང་དང་ད་སེམས་ག་ཆེན་སླེབས་འདུག་ལབ་པ་རེད་ད། སེམས་ག་ཆེན་འདྲ་བོ་སླེབས་འདུག་བརྒྱ་ཆ་ད་ཕལ་ཆེར་50་ཙམ་སླེབས་ཚར་མེད་དེ། ཨེ་འདུག་བརྒྱ་ཆ་50་ཙམ་སླེབས་ཚར་འདུག་རོ། འོ་དེ་འདྲའི་ཅིག་ད་བརྒྱ་ཆ་ག་ཚད་སླེབས་འདུག་ད་འདི་འདི་ལ་བལྟས་ནས་བཞག་དགོས་པའི་སྐད་ཆ་རེད། སྤྱིར་བཏང་གི་འདི་གི་དཔེ་རིས་དེ་སློབ་དཔོན་ལེགས་ལྡན་འབྱེད་ཟེར་བ་དེ་རྒྱ་གར་གྱི་མཁས་པ་དེ་གིས་བྲིས་ཀྱི་འདི་གི་རི་མོ་བྲིས་མཁན་དེ་ཕལ་ཆེར་ཁྲི་བྱང་རིན་པོ་ཆེ་རེད་ཟེར་བ་ཅིག་གོ་མྱོང་ངས། རི་མོ་བྲིས་ཡག་དེ་ཁྲི་བྱང་རིན་པོ་ཆེ་རེད་ཟེར་བ་ཅིག་གོ་མྱོང་ཡོད་དེ། རི་མོ་ལྟ་ས་དེ་དཔེ་རིས་ཟེར་བ་ད་གཞི་བཞག་ས་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དཔེ་ཆ་དེ་ལ་གཞི་ལ་བཞག་ནས་དེ་བྲིས་ཡོད་རེད་བ། ད་འདི་བོད་ནང་ལོགས་ཡིན་ན་དགོན་པ་དེ་ཚོ་གི་གུང་ཁྲིད་ལ་གང་ག་རི་མོ་ཡོད་རེད་དེ། འདི་རི་མོ་དེ་ད་ཨ་ནི་ཀྱི་རྒྱལ་ཆེན་བཞི་ཟེར་བའི་གི་བཟོ་འདྲ། གཟིགས་པ་འཁོར་ལོ་ཟེར་བའི་གི་བཟོ་འདྲ། དགོན་པ་དེ་ཚོ་ནང་ལ་གང་ག་ཡོད་རེད་དེ། འདི་རི་མོ་འདི་ཏིང་ངེ་འཛིན་གྱི་དཔེ་རིས་ཟེར་ཡ་དེ། སྒོམ་རྒྱབ་པའི་གི་དཔེ་རིས་ཟེར་ཡ་དེ་ཡོད་རེད། ད་དེ་རྗེས་མ་ནས་ཁྱོད་རང་ཚོ་གི་འདི་ལྟ་བ་ཡིན་ན་དཔེ་སྟབས་བདེ་བོ་ཆགས་རོ། མ་ལྟ་ཡོང་དུས་ཕྱི་རྒྱལ་དང་དེ་ཚོ་འདི་ག་རེ་རི་མོ་རེད་ཟེར་བ་ཡིན་ན་རི་མོ་འདི་འདྲ་འདི་འདྲ་རེད་ཟེར་ཡ་ཅིག་སྟབས་བདེ་བོ་ཆགས་འདུག་འདི་འགྲེལ་བཤད་རྒྱག་ཡ་དགོས་ཡ་ཅིག་ད་གལ་ཆེན་པོ་རེད། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་མཁན་བོད་པ་ཅིག་རེད། ཨ་ནི་དབྱིན་ཇི་དེ་ཚོ་འདི་ག་རེ་ཟེར་ལབ་སོང་བ་ཡིན་ན་དབྱིན་ཇི་ནང་ཆོས་ལ་དོ་སྣང་ཡོད་རྒྱུ་ཅིག་ན་ང་ཚོ་ཧ་གོ་མ་སོང་ན་ཁོ་ཚོ་བྲིས་ཡ་དེ་ཚོ་འགྲིག་འདུག་གཟིགས་པ་འཁོར་ལོ་ད་འདི་ཚོ་འགྲིག་འདུག་གཞན་པ་ད་ཞུ་ཞུ་འགྲིག་མ་རོ། འོ་འདི་ཡག་པོ་འདུག་ད་ཏིང་ངེ་འཛིན་སྒོམ་པའི་ཚེ་ད་བཞི་པ་སླེབས་ཡོང་ད། ལྔ་པ་སླེབས་འོང་དུས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བྱས་རོ། ལྔ་པའི་སྐབས་སུ་ཨ་ནི་ད་བྱིང་བ་ཞུགས་པ་ན་ཏིང་ངེ་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཏིང་ངེ་འཛིན་སྒོམ་པ་ལ་སྤྲོ་བ་སྐྱེ་དགོས་རེད། ད་ཏིང་ངེ་འཛིན་གྱི་བྱིང་བའི་གི་གཉེན་པོ་དེ་ག་རེ་བསྟེན་དགོས་རེད་ཟེར་བ་ཡིན་ན་ཏིང་ངེ་འཛིན་གྱི་ཡོན་ཏན་ལ་བསམ་བློ་གཏོང་དགོས་རེད་ཟེར་བ། ཏིང་ངེ་འཛིན་གྱི་ཡོན་ཏན་ལ་བསམ། ད་དེ་འདྲའི་ཅིག་སྒོམ་རྒྱག་དེ་དུས་དེའི་གི་ག་རེ་ཡིན་པ་ཡིན་ན། ཕར་ག་ལེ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 ་བརླག་བྱས་ནས་ཁྱོན་ནས་མེད་པ་ཆགས་སོང་དུས། འོ་ད་སྒོམ་མ་རྒྱག་ན་རིག་མིན་ང་སྐྱེ་ཡི་ཡོན་ཏན་སྐྱེ་ཡ་ད་གར་དུ་ག་ཡིན་པ་ཡིན་ན་ཏིང་ངེ་འཛིན་ཟེར་བ་དེ་ཅིག་མེད་པ་ཡིན་ན། ཉོན་མོངས་སྤོང་ཐུབ་མ་རེད། ཐར་པ་ཐོབ་ཐུབ་མ་རེད། གང་ཡང་ཐམས་ཅད་ལ་ཏིང་ངེ་འཛིན་ཟེར་བ་དེ་ལ་ཐུག་བསྡད་ཡོད་རེད་བསམ་ནས་ཕན་ཡོན་དེ་ཚོ་བསམ་བློ་གཏོང་ནས་ཨ་ནི་ཡང་བསྐྱར་དེ་ལ་བལྟ་ཅིག་ཡང་བསྐྱར་སྒོམ་རྒྱབ་ཅིག་ད་ལྟ་ཁྱོད་རང་ཞི་གནས་འདྲ་བོ་གྲུབ་འདུག་ན་ཞི་གནས་དེ་ག་རེ་རེད་ཟེར་བ་ཡིན་ན། ད་ཀྱི་བདེན་པ་བཞི་རེད། བདེན་པ་གཉིས་རེད། དཀོན་མཆོག་གསུམ་རེད། འདི་ཚོ་ལ་ད་གར་དུ་ལྷ་སྒོམ་པ་རེད། ད་རྗེ་བཙུན་སྒྲོལ་མ་སྒོམ་པ་ཡིན་ན་རེད། ཆ་ཚང་དེ་ལ་ད་ལམ་ཁ་འདི་བརྒྱུད་ནས་འགྲོ་དགོས་ཡོད་ར། ཞི་གནས་དེ་བརྟན་པོ་ཅིག་མེད་པ་ཡིན་ན་སྒོམ་བརྒྱུད་ནས་རྒྱག་ཐུབ་ཡོད་མ་རེད་ལབ་པར་གར་སྒོམ་རྒྱག་པ་ཡིན་ན་འགྲོ་བཞག་ཡོད་རེད། དེ་ཁོ་མེད་པ་ཡིན་ན་ད་ཁོ་འགྲོ་དགོས་རྒྱུ་མཚན་དེ་རོ། ཞི་གནས་ཟེར་བ་དེ་སེམས་བརྟན་པོ་ག་བ་བཞག་ན་དེ་ལ་དེ་ཐོབ་ཡག་འོ་ཅོག་ཅིག་འོ་དེ་འདྲ་ཅིག་འོ་འདི་རེད་རོ། ཨ་ནི་བྱིང་བ་བྱུང་རེད། ད་ལྔ་པའི་སྐབས་སུ་འདི་རེད་འདུག་ད་ག་ཅེ་དཀའ་བོ་འདྲ་བོ་ཅིག་ཆགས་ཅིག་ཨ་ནི་བྱིང་བ་བྱུང་ནས། ཏིང་ངེ་འཛིན་གྱི་ཕན་ཡོན་ཁོ་རང་གི་བསམ་བློ་གཏོང་ནས་ད་ཀྱི་སྒོམ་རྒྱག་དགོས་རེད། བྱིང་བ་དེ་ལ་ད་ཕན་ཡོན་བསམ་བློ་གཏོང་བ་ཡིན་ན་ཨེ་འདྲ་ཅིག་ཆགས་མ་རེད་པས། ཁྱོད་རང་ཚོ་དེ་འདྲའི་ཀྱི་སྒོམ་རྒྱག་བསྡད་པ་ཡིན་ན་དང་པོ་དེ་འདྲ་ཅིག་ཡུལ་འདྲ་བོ་ཅིག་ལ་བསམ་བློ་གཏོང་ཅིག་ད་ག་ལེ་དེའི་གི་ང་དེའི་ཕོར་པ་འདི་ལ་བསམ་བློ་གཏོང་ནས་ན་ག་ལེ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 ་ཆ་ཚང་མེད་པ་ཆགས་འགྲོ། ཆ་ཚང་ཅིག་དེ་ག་ལེ་ཅིག་སླེབས་འོང་ནས་གཉིད་སླེབས་འོང་ད། རོ། གཉིད་སླེབས་འོང་། ཨ་ནི་དེའི་སྐད་ཆ་དེ་ལ་བསམ་བློ་ཅིག་གཏོང་བྱས་ནས་ད་ཅིག་གཞུང་གི་དོན་དག་འདྲ་བོ་ཅིག་རེད། ད་ག་རེ་ཡིན་ན་ཏིང་ངེ་འཛིན་གྱི་ཕན་ཡོན་དང་ཏིང་ངེ་འཛིན་སྒོམ་རྒྱག་པ་ལ་བསམ་བློ་གཏོང་ན་ཡང་ཁོ་སེམས་ལ་ལས་ཀ་ཅིག་སྤྲད་ཡོད་པ་ཡིན་ཙང་ཁོ་གཉིད་ཁུག་ས་ཡོད་མ་རེད། ད་ཁོ་སྐྱིད་པ་བྱེད་ཡོད་ར། ད་ཁོ་རང་ཁོ་རང་བསམ་བློ་གཏོང་ར། ཁོ་ལས་ཀ་སྤྲད་ས་ན་ཁོ་གཉིད་ཁུག་ས་ཡོད་མ། ཁོ་གཉིད་ཁུག་དགོས་རྒྱུ་མཚན་ད་ཁོ་ལས་ཀ་མེད་ན་གཉིད་ཁུག་འགྲོ་གི་རོ། སེམས་ལ་ལས་ཀ་བཅོལ་ནས་མེད་ན་ཁོ་གཉིད་ཁུག་འགྲོ་རེད། རོ། མི་ཡིན་ན་དེ་ག་རོ་རོ། ཁོ་ལས་ཀ་མེད་ན་དེ་བ་དེ་ཀྱང་ན་གཉིད་ཁུག་འགྲོ་རོ། ལས་ཀ་བཅོལ་ན་ཁོ་གཉིད་ཁུག་མ་རོ། ལས་ཀ་སྤྲད་ཡོད་རོ། ཁོ་ལ་ཏིང་ངེ་འཛིན་གྱི་ཕན་ཡོན་བསམ་བློ་གཏོང་བ་དེ་ཁོ་ལ་ལས་ཀ་སྤྲད་པ་ཡིན་ཙང་གཉིད་དེ་སླེབས་མ་རེད་ཟེར་བྱིང་བ་ཟེར་བ་དེ་རོ། ད་དེ་ཅི་རོ། ད་དྲུག་པ་དེ་ལ་ད་ཨོ་ཙི་དཀའ་བོ་ཆགས་ཚར་མི་དེ་ད་ཁོ་ཚོ། དེ་ནས་ཡར་འགྲོ་དེང་དོ། མི་དེ་སྔོན་ལ་སླེབས་ཚར་ཤག་ད་དགུ་པ་དེ་པི་འོ་དེ་ད་ཞེ་དྲག་གལ་མི་འདུག་དེ་མ་ཚད་པ་ལ་ད་དྲུག་པ་ལྔ་པ་ལ་བྱིང་བ་ཕྲ་མོ་ཟེར་བ་དེ་འདུག་ཨ་ནི་ད་དྲུག་པ་ལ་སླེབས་ཚར་དུས་ད་བྱིང་བ་དེ་ཤུགས་ཞེ་དྲག་མེད་པ་ཆགས་ཚར་འདུག་ད་དེ་ལ་ག་རེ་བསམ་བློ་གཏོང་བ་དེ་གསལ་བོ་བསམ་བློ་གཏོང་ཐུབ་ཡོད་རེད་ལ། ད་དོན་དག་བྱིང་བ་ཡོད་དེ་མེད་ཟེར་དུས་ཁྱོད་རང་སྒོམ་ག་རེ་བརྒྱབ་པ་ཡིན་ན། དེ་ལ་དང་པོ་གི་སྒོམ་བརྒྱབ་པའི་སྐབས་སུ་ང་ཚོ་གར་སྒོམ་པ་ཡིན་ན་སྐར་མ་ཁ་ཤས་ནང་ལ་འཇའ་ཡལ་བ་ནང་བཞིན་འགྲོ་འགྲོ་གི་འདུག་དམིགས་པ་ཆ་ཚང་བརླག་འགྲོ་གི་འདུག་རོ་ཡ། ཨ་ནི་དེ་ནི་གཉིད་སླེབས་དེ་འདུག་ག་ལེ་ག་ལེ་གཉིད་སླེབས་དེ་དེ་སེམས་ཕྱི་ལོགས་ལ་མ་ཤོར་ན་ཡང་ཁོ་ད་ག་སེ་ཅིག་ཅིག་དེ་འདྲའི་ཕོར་པ་འདི་ལ་སྒོམ་རྒྱག་དེ་དུས་དང་པོ་འདིའི་གི་ཀ་ལ་འདི་སོགས་མེད་པ་ཆགས། གཉིས་པ་ལུང་ཐང་མེད་པ་ཆགས། གསུམ་པ་དཀར་ཡོལ་མེད་པ་ཆགས། བཞི་པ་ཅོག་ཙེ་མེད་པ་ཆགས། དེ་གཉིད་ཁུག་འགྲོ། ཁོ་སེམས་ཕྱི་ལོགས་འགྲོ་ཡོད་མ་རེད། ཁོ་དེ་ལ་བསྡད་དེ་ཡོད། དེ་དེར་གཉིད་ཁུག་འགྲོ་ཡོད། ད་འདི་མ་ཡིན་པ་ཅིག་ཁོ་རང་པི་ལ་ཨ་ནི་ཅིག་དཀར་ཡོལ་དང་ལུང་ཐང་དང་ཀ་ལར་དང་ག་རེ་ཡོད་པ་དེ་ཁོ་དེ་ཐོབ་འདུག་པ་ཡིན་ན་བྱིང་བ་དེ་མེད་པ་ཆགས་ཡོད། ད་ཁོ་ད་རོ་ཟེར་ཆ་ན་དེ་འདུག་པ་ཡིན་ན། ད་དེ་ནས་ཡར་འགྲོ་ཅིག་རོ། ད་དྲུག་པ་དེ་ལ། ཞི་བར་གཤེགས་པ་ནས་ད་ཞི་བར་གཤེགས་པ་ནས་ཏིང་ངེ་འཛིན་བསྒོམ་པའི་གི་ཁྲིད་ཚེ། དགུ་པ་བྱུང་བ་ན་རྣམ་གཡེང་གི་ཉེས་དམིགས་བསམ་པའི་སྒོ་ནས་ཏིང་ངེ་འཛིན་བསྒོམ་པ་ལ་མི་དགའ་བ་ཞི་བར་གཤེགས་ཏེ། སེམས་དམིགས་པ་ལ་ འཛིན་པར་བྱེད་པའི་གི་ཏིང་ངེ་འཛིན་ཅིག་ལ་འཇོག་ཟེར་ལབ་འདུག་ད་ལྔ་པའི་སྐབས་སུ་ཞི་བ་ཤུགས་ཆེ་ཤོས་དེ་སླེབས་སོང་། ད་དྲུག་པའི་སྐབས་སུ་ཏིང་ངེ་འཛིན་གྱི་ཡོན་ཏན་བསམ་པ་ཡིན་ན་དྲུག་པ་ཞི་བར་བྱེད་པ་ནི། ཏིང་ངེ་འཛིན་བསྒོམས་པའི་ཚེ་འགོག་པ་ཞི་བ་ན་རེད། ཨ་ནི་ཡང་འདི་སླེབས་རེད། ཁོ་རང་དེ་ཆོས་ཉིད་རེད་རོ། དང་པོ་ལྔ་པའི་སྐབས་སུ་ཞི་བ་སླེབས་ཡོང་བ་ཅིག་ཨ་ནི་ཟེར་ལ་མ་ཟེར་ཆའོ། ཏིང་ངེ་འཛིན་གྱི་ཡོན་ཏན་མང་པོ་ཅིག་བསམ་བློ་གཏོང་ན་ཡང་བསམ་བློ་གཏོང་བྱས་ནས་སེམས་ག་ས་ག་ལ་འགྲོ་གི་རེད་ཡང་། ཁོ་ད་ག་རང་སླེབས་རེད། ཁོ་ག་རེ་ཟེར་ན་ཡང་དཔྱད་པ་བྱས་དྲགས་ནས་དེ་གོང་ལ་མ་གནས་པ་བྱས་ནས་རྩ་ཚོ་ཅིག་ལ་ག་ས་ག་ལ་འགྲོ། གཞུང་ལ་དཔྱད་པ་བྱས་ཡོད་པའི་སོང་ཅིག་དེ་ནས་ག་ས་ག་ལ་འཆམ་འཆམ་སླེབས་འགྲོ། འགོག་པ་སླེབས་འགྲོ་ཡོང་། འོ་འདི་ལ་ཡང་ཁ་གཏད་དེ་བཅག་དགོས་རེད། སྐབས་དེ་དུས་ལ་ཡང་འགོག་པ་སླེབས་འདུག་པ་ཡིན་ན་འགོག་པ་མ་མེད་པ་བཟོ་དགོས་རེད་ཟེར་རྒྱུ་རང་། འདི་གཉིས་དེ་ཕན་ཚུན་གཅིག་བཀག་ན་གཅིག་ཡང་སླེབས་ཡག་ད་ཁོ་ཆོས་ཉིད་རེད་བ། ད་དེ་དཀྱིལ་མ་དེ་ནས་འགྲོ་དགོས་ཡོད་རེད་བ། ཨ་ནི་ད་དེ་སྐབས་སུ་ད་བདུན་པ་ལ་སླེབས་ཡོང་དུས། ད་བྱིང་རྒོད་ཟེར་ཕལ་ཆེར་ཞེ་དྲག་མེད་ཀྱོག་ཆགས་ཚར་དང་། ད་ཕལ་ཆེར་ཏོག་ཙམ་ད་བརྒྱ་ཆ་5་ཙམ་ལྷག་ཡོད་ན་མ་གཏོགས་ལྷག་མི་འདུག་ཁོ་ཚོ་སྔ་མ་ད་རྐང་པའི་གི་མཐའ་དེ་བ་ཏོག་ཙམ་དཀར་པོ་ནག་པོ་མ་གཏོགས་གང་ག་དཀར་པོ་ཆགས་ཚར་འདུག་ད་རོ། ད་སེམས་བདུན་པ་སླེབས་འོང་དུས་ད་བྱིང་བ་དང་རྒོད་པ་ཟེར་བ་དེ་ཕལ་ཆེར་ཞེ་དྲག་ཡོད་མ་རེད། བདུན་པ་རྣམ་པར་ཞི་བར་བྱེད་པ་ནི། ཁོ་རང་གི་མིང་ལ་རྣམ་པར་ཞི་བར་བྱེད་པ་ཟེར་ལབ་རེད་ཟེར་བ། ཏིང་ངེ་འཛིན་བསྒོམས་པའི་ཚེ་ཆགས་སེམས་དང་ཡིད་མི་བདེ་བ་བྱུང་ན་དེ་མ་ཐག་ཞི་བར་བྱེད་དེ་སྒོམ་པར་བྱེད་པའི་གི་ཏིང་ངེ་འཛིན་ཅིག་ལ་འཇོག་ད་བྱིང་རྒོད་ཀྱི་སྐྱོན་དེ་ད་ཞེ་དྲག་སླེབས་མ་རེད་ད་ཁོ་རང་། ཁོ་ལ། ག་རེ་ཟེར་ན་སེམས་ཕྱི་ལོགས་ལ་འགྲོ་ཡག་གི་དཀའ་ངལ་ཞེ་པོ་ཞེ་པོ་ཡོད་མ་རེད། སེམས་གནས་བདུན་པ་གནས་པའི་སྐབས་སུ་ལ། ཁོ་དེའི་གི་ཤུགས་རྐྱེན་སྤྲད་ཐུབ་ཡོད་མ་རེད། ཁོ་རང་སྒོམ་རྒྱབ་ཐུབ་ཡོད་རེད། ཨ་ནི་བྱིང་བའི་གི་རྒོད་པ་དེ་ལ་ཕ་གི་ལ་དམིགས་པ་ག་བ་ལ་བལྟས་ན་དེ་བརླག་འགྲོ་ཡག་གི་དཀའ་ངལ་དེ་ཡོད་མ་རེད། དམིགས་པ་དེ་ལ་བཞག་ཐུབ་ཡོད་རེད་ཟེར་བ། དམིགས་པ་དེ་ལ་བཞག་ཐུབ། ཡིན་ན་ཡང་། ཨ་ནི་ཡིད་མི་བདེ་བ་དང་བརྣབ་སེམས་ཟེར་བ་དེ་ནི་ཡོང་གི་རེད། ད་ཁོ་དེའི་སྐབས་སུ་ལ། ཀྱི་སེམས་ཀྱི་མ་སྐྱིད་པ་འདྲ་བོ་འདྲ་དང་ཡང་ཀྱི་མ་བདེ་བ་འདྲ་བོ་འདྲ་དང་ད་ཡུལ་དེ་ལ་ཆགས་པ་སྐྱེ་ཡ། བརྣབ་སེམས་ཟེར་ཡ་དེ་ཆགས་ཞེན་སྐྱེ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་ཁོ་སེམས་ཕྱི་ལོགས་ལ་ཤོར་འགྲོ་ཡ་གི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་མ་རེད། དམིགས་པ་དེ་ག་ལེ་ག་ལེ་བརླག་འགྲོ་ཡ་གི་དཀའ་ངལ་དེ་ཡོད་མ་རེད། དམིགས་པ་ག་བ་ལ་བཞག་བསྡད་ན་དེ་གཟིགས་འོ་དེ་ཐོབ་རེད། དེ་ཡིན་ན་ཡང་ཡང་དེ་ལ་ཆགས་ཞེན་སྐྱེ་ཡ་འདྲ་བོ་འདྲ་དང་ཡང་སེམས་མ་སྐྱིད་པ་འདྲ་བོ་འདྲ་དང་དེ་འདྲའི་གི་ཡོང་ཆོག་རེད་ཟེར་བ། དེ་བྱུང་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་འདུག་ཨ་ནི་ཡིད་མི་བདེ་བ་དང་ཆགས་སེམས་དེ་ཚོ་ཕར་མེད་པ་བྱས་ན་ཨ་ནི་ཏིང་ངེ་འཛིན་དེ་ལ་སྒོམ་དགོས་རེད་ཟེར་བ། ཡིད་མི་བདེ་བའི་དཀའ་ངལ་དེ་འདྲ་བོ་ཡོང་བ་དང་ཆགས་ཞེན་དེ་འདྲ་ཡོང་འདུག་པ་ཡིན་ན་དེ་ཚོ་ཕར་མེད་པ་བཟོ་དགོས་རེད་ཟེར་བ། དེ་སྐབས་ལ་ཡིན་གཅིག་མིན་གཅིག་ཡིད་མི་བདེ་བ་བྱུང་དགོས་རྒྱུ་མཚན་ག་རེ་ཡིན། ཡིད་མི་བདེ་བ་དང་བརྣབ་སེམས་བྱུང་ཡས་ཅིག་ད་ཨོ་སི་ཡར་སླེབས་ཚར་ཡོད་ཀྱི་ཟེར་ར་ནི་རེད། མ་བྱུང་དགོས་ཡས་ཅིག་རོ་ཡིན། ད་དེའི་ཏོག་ཙམ་དཀའ་ལས་འདྲ་བོ་འདུག་ད་སྤྱིར་བཏང་གི་དེའི་རེད་འདུག་ད་ནི་རྒོད་པ་དང་བྱིང་བ་བྱུང་བའི་སྐབས་ལ། ཀྱི་ཁོ་སེམས་ག་ས་ག་ལ་འགྲོ་འགྲོ་གི་ཡོད་རེད་མ་གཏོགས་པ་ལ་ཁོ་ཀྱི་དཀའ་ངལ་ཞེ་པོ་ཅིག་སྒོམ་རྒྱག་དེ་དུས་དཀའ་ངལ་ཞིག་ཡོད་མ་རེད། ཁོ་རང་ཤོར་བསྡད་ཡོད་རེད་མ་གཏོགས་པ་ལ་དཀའ་ངལ་ཞིག་ཡོད་མ་རེད་བ། ད་བྱིང་བ་བྱུང་བའི་སྐབས་ལ་ཁོ་ག་རེ་ཡིན་ན་ཀྱི་བརླག་འགྲོ་གི་ཡོད་རེད་མ་གཏོགས་པ་ལ། ཀྱི་དམིགས་ཡུལ་དེ་ཚོ་བརླག་འགྲོ་གི་ཡོད་རེད་མ་གཏོགས་པ་ལ་གཞན་པའི་དཀའ་ངལ་ཞིག་ཡོད་མ་རེད། ད་ཕར་ཡང་འགྲོ་མ་བཅུག་ཚུར་ཡང་འགྲོ་མ་བཅུག་དེ་ལ་ཡུན་རིང་པོ་ཅིག་སྒོམ་བརྒྱབ་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་དང་ཡང་དེ་ལ་རྦད་དེ་སྒོམ་རྒྱག་འོང་དུས་ཆགས་ཞེན་སྐྱེ་ཡག་ལ་སོགས་པ་ཡོང་ཆོག་རེད། ད་ཡོང་ཆོག་རེད། སླེབས་འདུག་ཁ་ཤས་སྒོམ་མང་པོ་བརྒྱབ་ན་སེམས་པ་སྡུག་ཆགས་འོང་ག་རེད། ཨོ་ཁ་ཤས་སྒོམ་མང་པོ་བརྒྱབ་དུས་སེམས་མ་བདེ། དེ་དེ་ལས་ཀྱི་རེད་པ། གནད་འགག་དེ་ལ་སླེབས་འདུག་ད་ཕལ་ཆེར་དེ་ལ་སླེབས་འདུག་ཁོ་སེམས་གནས་བདུན་པ་ཟེར་སླེབས་པ་ཡིན་ན་དེ་ནི་སེམས་མ་སྐྱིད་པ་བྱེད་ཡག་དང་ཁ་ཤས་སྨྱོ་ཡག་དང་ཨེ་འདྲས་ཀྱི་དཀའ་ངལ་དེ་ཡོང་ཆོག་རེད་ཟེར་ལབ་འདུག་ད། ཡིད་མ་བདེ་བ་བྱུང་བ་དང་ཨ་ནི་ཡིད་མི་བདེ་བ་ཟེར་ཡག་འདྲ་བོ་འདྲ་ད་ད་ཅིག་དེ་ཚོ་གི་རིགས་དེ་ཚོ་དེ་ལ་ཡོང་རེད་ལབ་འདུག་ད་ཡོང་རོགས། ཕར་ཡང་འགྲོ་མ་བཅུག་ཚུར་ཡང་འགྲོ་མ་བཅུག་དེ་ལ་བཙིར་བསྡད་པ་ཡིན་ན། པ་རོ་ཅིག་ལ་སེམས་ལ་དཀའ་ངལ་ཡོང་ཡོང་སྲིད་ཀྱི་རེད་རོ། ཡོང་ན་དེ་ལ་བལྟས་བྱས་ན་ཆགས་ཞེན་ཡོང་ཡོང་སྲིད་ཀྱི་རེད་རོ། དེ་འདྲས་བྱུང་འདུག་ན་ཡང་དེ་བཀག་དགོས་རེད་ད་ཟེར་རོ། ཡིད་མ་བདེ་བའི་དཀའ་ངལ་དང་ཆགས་ཞེན་དེ་འདྲས་ཡོང་འདུག་པ་ཡིན་ན་དེ་ཡང་བཀག་དགོས་རེད་ད་ཟེར། ཆགས་ཞེན་དེ་ཆགས་པ་ག་རེ་ལ་སྐྱེ། སྒོམ་རྒྱག་དུས། ད་དམིགས་ཡུལ་འདྲ་བོ་ཅིག་ལ་ཁོ་ཆགས་ཞེན་ཟེར་ན་དེ་ལ་ཕར་ཅིག་ཞེ་པོ་ཅིག་ཆགས་བྱས་ནས་བསམ་བློ་གཏོང་དྲགས་པ་ཡིན་ན་ཨེ་འདྲས་འདྲ་བོ་ཅིག་སླེབས་མེད་འགྲོ། ཁ་ཤས་ཞི་གནས་དང་ད་ཅིག་འདི་གི་འདྲ་བོ་འདྲ་བོ་ཅིག་སླེབས་མེད་འགྲོ། དེ་ཅི་འདུག་ང་ཚོ་ཉོན་མོངས་ཡོད་རེད། དེ་གི་ཆགས་ཞེན་འདྲ་བོ་ཅིག་སླེབས་ཡོད་རེད། ཉན་རང་དགྲ་བཅོམ་པ་དེ་ཚོ་སྒོམ་བརྒྱབ་ནས་དེ་ལ་དཔེ་ཆགས་ཞེན་བསྐལ་པ་ནས་བསྐལ་པའི་བར་དུ་སྒོམ་བརྒྱབ་བསྡད་ཀྱི་རེད་ཟེར་ལབ་འདུག་ཁོ་རང་དེ་ལ་ཕར་ཅིག་ཞེ་པོ་ཅིག་བདེ་བ་འདྲ་བོ་ཅིག་ཐོབ་བྱས་ནས། བདེ་བ་འདྲ་བོ་ཐོབ་བྱས་ནས་བསྐལ་པ་ནས་བསྐལ་པའི་བར་དུ་ལ་སྒོམ་བརྒྱབ་བསྡད་ཀྱི་རེད་ལབ་འདུག་དེ་ལ་གཞན་དོན་ཁྱོན་ནས་མ་བྱས། གཞན་ཕན་ཐོགས་ཁྱོན་ནས་མ་སྒྲུབ། ད་དེ་རང་དེ་མ་རེད་དེ། ངེད་ཚོ་ད་ལྟ། དེ་ནང་བཞིན་གྱི་ཁོ་རང་ཅིག་སྒོམ་བརྒྱབ་ནས་ཅིག་ཡོང་དུས་ཡང་ན་སེམས་མ་སྐྱིད་པ་ཡོང་ཡ་འགྲོ། ཡང་ན་དེ་ལ་སྐྱིད་པོ་ཞེ་པོ་ཅིག་ཆགས་བྱས་ནས་ཡང་དེ་རང་ལ་སྒོམ་རྒྱག་གི་ཁོ་ཅིག་ཡར་རྒྱས་མ་གཏོང་བ་བྱས་ནས་དེ་འདྲའི་གི་དེ་ཡ་ཆགས་ཞེན་ཨེ་འདྲས་ཀྱི་ཆགས་ཞེན་ལབ་དགོས་ཟེར། ཕལ་ཆེར་ཆགས་ཞེན་ཟེར་ཡ་དེ་མིན་འགྲོ། བར་ཆད་འགྲོ་བ་ཡིན། ཆོས་ཀྱི་བར་ཆད་ཡིན། གཉིས་ཀ་བར་ཆད་བྱུང་ནས་རོ། ད་དེ་ཚོ་གང་ག་ཨང་ཀ་ཀ་ཡ་རོ། ད་དེ་ནས་ལས་ཨ་ནི་བདུན་པ་དེ་འགྲོ་ཚར་གྱི་རེད་བ། བརྒྱད་པ་དེ་ལ་སླེབས་ཡོང་དུས། ད་སེམས་རྩེ་གཅིག་ཏུ་འཇུག་པ་ནི། ད་ཡིད་སླེབས་ཚར་དུས་བློ་འགྱེད་དེ་ལ་ད་བྱིང་བ་རྒོད་པ་དང་བྱིང་བ་ཕྲ་མོ་དེ་སྐྱེ་མེད་པ་ཆགས་ཚར། ད་ག་གེ་ཡོད་མ་རེད། ད་བརྒྱད་པ་སླེབས་ཚར་དུས་ཁོ་ལ་འདི་གི་རེད་འདོ། སེམས། བརྒྱད་པ་རྩེ་གཅིག་ཏུ་འཇུག་པ་ནི་འབད་རྩོལ་དང་བཅས་པའི་སྒོ་ནས་སེམས་རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཏུ་ད་ཁོ་དཀའ་ལས་ཅིག་རྒྱབ་དགོས་རེད་ཟེར་བ། ད་གཟོད་སྒོམ་རྒྱབ་ཐུབ་མ་རེད། སྒོམ་རྒྱབ་པ་ལ་དཀའ་ལས་འབད་རྩོལ་དང་བཅས་ཟེར་ལབ་འོང་དུས་དཀའ་ལས་རྒྱབ་ནས་ཨ་ནི་ག་ཚོད་སྒོམ་རྒྱབ་ན། ད་ཆུ་ཚོད་ཉི་མ་རེད་ཟེར། ཉི་མ་གཅིག་གཉིས་སྒོམ་རྒྱབ་ཐུབ་པ་ཡིན། རྒྱབ་དྲན་མ་ཡིན་ན། དཀའ་ལས་འབད་རྩོལ་ཅིག་ཡོད་རེད་མ་གཏོགས་སྒོམ་རྒྱབ་ཐུབ་རེད། ད་དེ་དུས་སེམས་གནས་བརྒྱད་པ་ཟེར་བ་དེ་སླེབས་ཡོད་རེད། ད་ཁོ་ག་རེ་ཟེར་ན་བྱིང་བ་ཡོད་མ་རེད། སྒོམ་རྒྱབ་དྲན་ན་གཉིད་སླེབས་ཡོད་མ་རེད། ཁོ་ག་རེ་ཟེར་ན་དམིགས་པ་དེ་བརླག་ཡོད་མ་རེད། ད་མདོར་ན་གཉིད་རང་མ་རེད། དམིགས་པ་དེ་བརླག་འགྲོ་གི་ཡོད་མ་རེད། ག་བ་ལ་དམིགས་པ་གཏད་པ་ཡིན་ན་དེ་དམིགས་པ་དེ་ཟིན་ཐུབ་ཡོད་རེད་ཁོ་རང་གི། རེད་བ། ཨ་ནི་རྒོད་པ་སླེབས་ཡོད་མ་རེད། སེམས་ག་ས་ག་ལ་འཁྱམ་འཁྱམ་འགྲོ་གི་ཡོད་མ་རེད། འོ་དེ་དཀའ་ལས་ཀྱི་འབད་རྩོལ་ཅིག་རྒྱབ་དགོས་རེད་ཟེར་རོ། འབད་རྩོལ་དགོས་རེད། ད་རྒོད་པའི་གི་གནས་སྐབས་སུ་མཉམ་པར་འཇོག་པ་ནི་འབད་མེད་ལྷུན་གྲུབ་ཏུ་སེམས་རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཏུ་མཉམ་པར་འཇོག་རྒྱུ་ནུས་པའི་ཏིང་ངེ་འཛིན་ཅིག་ལ་འཇོག་དགོས་རེད་ཟེར་རོ། ད་དཀའ་ལས་ཡོད་མ་རེད། སྒོམ་ག་ཚོད་རྒྱབ་བྲལ་བ་ཡིན་ན་སེམས་ཕྱི་ལ་ཤོར་ཡོད་མ་རེད། དམིགས་པ་དེ་བརླག་ཡོད་མ་རེད། ཨ་ནི་དམིགས་པ་དེ་ཐོབ་ཡོད་ད། ད་ང་ཚོ་འདིའི་སྟེང་ནས་ཞི་གནས་སྒྲུབ་པའི་གི་ཐབས་དགུ་ཟེར་ཡ་དེའི་སྟེང་ནས་ཅིག་སྒྲུབ་པ་ཡིན་ན། ཨ་ནི་ཞི་གནས་ཀྱི་སྒྲུབ་སྟངས་དེ་དེ་རེད། ད་སྒོམ་རྒྱག་སྟངས་དེ་དེ། འདིའི་སྟེང་ནས་དྲི་བ་འདྲ་བོ་འདུག་ཨེ། དེ་ཕྱི་ལ་དེ་འདྲ་དེ་པ་ར་པ་ར་ལ་ཡང་རི་མོ་དེ་འདྲ་འདུག་བ། དུང་འདྲ་བོ་དང་ཡང་ཤིང་སྡོང་འདྲ་བོ་དང་དེ་ཚོ་ཡང་ག་རེ་མཐོང་གི་ཡོད། ད་འདོད་ཡོན་ཟེར་ཡ་དེ་ཚོ་སླེབས་ཡོད་རེད་ལབ་འདུག་ད་དེ་ཚོ་ད་སེམས་ཤོར་ས་དེ་ག་རེ་ག་ལ་ཤོར་ཡོད་རེད་ཟེར་ན། རྒོད་པ་དེ་འདོད་ཡོན་ལ་ཤོར་ཡོད་ར། ཟ་ཡག་བཏུང་ཡག་གོན་ཡག་ཉལ་ཡག་དྲི་མ་སྣོམ་ཡག་དེ་ཚོ་ལ་ཤོར་ཡོད་ར། སེམས་འོ་དེའི་གི་རི་མོ་དེ་ཚོ་དེ་ལ་བྲིས་ཡོད་རེད་ལབ། བཟོ་དེ་བ་ལ། འདི་ནང་ལ་ག་རེ་བང་རིམ་དགུ་ཡོད་ད། དགུ་དང་གཅིག་འདི་གཅིག་པ་རེད་ལབ་པ་རེད། དགུ་ལས་མང་བ་ཡོད་རེད་ད་ལ། དེ་རི་མོ་དེ་ནང་། རི་མོ་དེའི་ནང་ལོགས་ལ་དགུ་མ་གཏོགས་ཡོད་མ། བློ་འགྱེད་དགུ་དང་། ད་འདི་གོང་དེ་ད་དུང་གཅིག་སླེབས་འདུག་འདི་ལབ་དགོས་ངེས། གོང་ཡིན་ནི་གཅིག་སླེབས་འདུག་ད་གྲྭ་པ་གཅིག་གནམ་ལ་འཕུར་བསྡད་ས་གཅིག་སླེབས་འདུག་ད་ཁོ་ག་རེ་ཟེར་ན། ཞི་གནས་སྒྲུབ་བྱེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ཐོབ་སོང་བ་ཡིན་ན། ཤིན་ཏུ་སྦྱངས་པའི་གི་བདེ་བ་ཟེར་བ། ཤིན་སྦྱངས་ཟེར་བ་དེ་དཀའ་ལས་ཁྱོན་ནས་རྒྱག་མ་དགོས་པ་དེ་འདྲའི་གི་སེམས། རང་བཞིན་ལྷན་སྐྱེས་ཀྱི་བདེ་ཐོབ། དེ་འདྲ་ཅིག་ཆགས་ཡོང་དུས་ཨ་ནི་སེམས་དེ་ག་ཚོད་སྒོམ་བརྒྱབ་ན་དཀའ་ལས་མེད་ཀྱོག་ལུས་པོ་དེ་ཁོ་དཀའ་ངལ་ལས་ཀ་ད་སྒོམ་བརྒྱབ་དེ་འདྲ་བྱས་ན་དཀའ་ངལ་མེད་ཀྱོག་དཔེར་ན་ཚོར་བ་ལྟ་བུ་དེ་གནམ་ལ་འཕུར་བསྡད་པའི་གི་ཚོར་བ་དེ་འདྲ་ཡོང་རེད་ལབ་འདུག་ད་ལྟ་དེ་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ཐོབ་ཡོང་དུས་ད་དངོས་གནས་ཀྱི་དེ་འདྲ་ཡོང་ཡོང་ས་རེད། དེ་འདྲ་ལབ་འདུག་ད་ལྟ། ལ་ལབ་ཟེར་ན་ད་རྗེ་བཙུན་མི་ལ་དང་དེ་ཚོ་གནམ་ལ་འཕུར་རོ། ཨ་ནི་ཤིན་སྦྱངས་བདེ་བའམ་ཞི་གནས་སྒྲུབ་པའི་གི་སྟོབས་ལ་བརྟེན་ནས་འཕུར་ཡོད་ར། ད་དེ་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་འོ་དེ་འདྲ་ཅིག་རེད་དེ་འདུག་དེ། ད། འདིའི་སྐབས་ལ་འདི་ག་ལོ་རེད། ཉོན་མོངས་ཀྱི་སྤང་ཐུབ་ཀྱི་རེད། ད་ཉོན་མོངས་དེ་འདྲ་རེད། ད་དེའི་གོང་དེ་ནས་ལས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཟེར་ད་དེ་འདྲ་ཅིག་རེད་ང་ཚོ། ཉོན་མོངས་སྤོང་ཟེར་བ་དེ་དེ་ཁྱད་མཚར་ཅིག་རེད། ད་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལོགས་ལ་བཤད་ཡག་གི་ཉོན་མོངས་སྤོང་ཟེར་ཡག་དེ་སྤོང་མ་རེད། ད་འདི་ང་ཚོ་ཕྱི་རོལ་པ་དང་ནང་པ་གཅིག་པ་རེད། གཅིག་གྱུར་རེད། འདི་གང་ག་ང་ཚོ་ཐུན་མོང་ཟེར་གི་མ་རེད། ཁོ་རང་ཚོ་སྒོམ་རྒྱག་ཡག་དང་ང་ཚོ་སྒོམ་རྒྱག་ཡག་གཅིག་པ་གཅིག་གྱུར་རེད། ད་འདི་འདི་ག་རེ་ལ་ཆགས་ཡོད་ཟེར་ན། འདོད་པའི་གི་འདོད་ཡོན་ལ་ཆགས་ཞེན་མེད་པ་ཆགས་ཐུབ་ཡོད་ད། དོན་དག་རྡོག་རྡོག་ང་ཚོ་དེ་ལ་ཁོར་ཡུག་དེ་ལ་འཛམ་བུ་གླིང་དེ་ལ་བསྡད་ཆོག་གི་གཟུགས་ཡིན་ན་འདྲ། ཁ་ལག་ཡིན་ན་འདྲ། ཅ་ལག་ཡིན་ན་འདྲ། དུག་ལོག་ཡིན་ན་འདྲ། ད་དེ་ལ་ཆགས་ཞེན་ཁྱོན་ནས་མེད་པ་ཆགས་ཡོད། སྒོམ་བརྒྱབ་ནས། སྒོམ་བརྒྱབ་ནས་ཞི་གནས་ཐོབ། ད་ཞི་གནས་ཐོབ་ཡོང་དུས། ཨ་ནི། ད་དེའི་གི་གོང་མའི་གི་སེམས་ཟེར་བ་དེ་ཐོབ་ཡོང་དུས་འདོད་པའི་གི་དེའི་གི་ཅ་ལག་ད་ག་རེ་ཡིན་པ་དེ་ལ་ཆགས་ཞེན་མེད་པ་ཆགས་ཡོད། ཆགས་ཞེན་མེད་པ་ཆགས་པའི་གི་སྐབས་མཚམས་ཐོབ་པ་ལ། ད་སོ་སོ་གི་བདག་མེད་པ་དང་སྙིང་རྗེ་ཆེན་པོ་དང་འདི་སོགས་བསྒོམས་པ་ཡིན་ན་ལམ་དུ་ཐོབ་པ་ལ་བརྟེན་ནས་ཁོ་ག་རེ་ཟེར་དུས་ཚོད་རིང་པོ་ཅིག་དེ་ཐོབ་ཡོད་ར། སྒོམ་བརྒྱབ་ཐོབ་ཡོད་ར། འདི་ཨ་ནི་བེད་སྤྱོད་གཏོང་ནས་ཨ་ནི་སྒོམ་བརྒྱབ་པ་ཡིན་ན་ཆོས་བྱས་པ་ཡིན་ན་བྱེད་ཡ་ཡོད་རེད། གལ་མ་བྱེད་ཞི་གནས་གཅིག་པོ་གྲུབ་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ད་རུང་སྐྱེ་གི་རེད། མར་སྐྱེ་གི་རེད། ཁོ་ཤི་ཚར་དུས་མེད་པ་ཆགས་འགྲོ་དེ་ག་ག་ཞི་གནས་ཟེར་བ་དེ་ཤི་བའི་ཚེ་ན་མེད་པ་ཆགས་འགྲོ། ཞི་གནས་མེད་པའི་གི་རྒྱུ་འདྲ་བོ་དེ་ག་རེ་བཞག་གི་རེད་ཟེར་ན་ཤི་བའི་ཚེ་ན་མེད་པ་ཆགས་འགྲོ། ཞི་གནས་གཅིག་པོ་གྲུབ། གཞན་པ་ག་གེ་ཅིག་ཉམས་ལེན་མ་བྱེད་དེ་དེ་ནི་ཤི་བ་དེ་ཚེ་ན་ཚོ་དེ་ད་ལྟ་དེ་འདོད་པའི་གི་འདོད་ཡོན་ལ་ཆགས་པའི་གི་འདོད་ཆགས་ད་རུང་ཚོ་སྐྱེ་འོང་། ཁོ་ག་རེ་ཟེར་ན་འདི་ལ་སྐྱེས་ཚར་ན་བུ་ཆུང་ཆུང་གི་འདོད་ཡོན་ལ་ཆགས་ཞེན་མེད་ཆོག་ཅིག་ཡོད་མ་རེད་བ། ཁོ་རིག་པ་དེ་ལ་བརྟེན་ནས་ཧ་གོ་གི་རེད། ཁོ་ཤི་ཚར་ནས་འདི་ལ་སྐྱེ་ཡོང་དང་ཁམས་གོང་མ་སྐྱེ་ཡོང་དང་དམྱལ་བ་ལ་སྐྱེ་ཡོང་དང་སུ་གཅིག་ཧ་གོ་གི་མ་རེད། ཞི་གནས་ཀྱིས་ཡང་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། ཁམས་གོང་མ་ལ་སྐྱེ་བ་ལེན་ཐུབ་མ་རེད། ཨ་ནི་འདོད་པ་ལ་སྐྱེ་བ་ལེན་པའི་ངེས་པ་ཡོད་མ་རེད། ག་གེ་ཅིག་ཡོད་མ་རེད་ཞི་གནས་ཀྱིས། དེ་མེད་དུས་སྐྱེ་བ་རྗེས་མ་ག་བ་ལ་སྐྱེ་བ་ཧ་གོ། དེ་སྐྱེ་བ་དེའི་ཚེ་ན་ད་རང་ལ་སྔོན་མའི་ཉོན་མོངས་ད་རང་རྐྱ་སླེབས་ཚར་རེད། ད་ཞི་གནས་ཐོབ་པ་དེ་ལ་བརྟེན་ནས་ཨ་ནི་ལས་ཀ་ཅིག་བྱེད་པ་ཡིན་ན་བྱེད་ཡ་ཡོད་རེད་ཟེར་ཡ་ཅིག་རོ། ད་ངེད་ཚོ་དཔེར་ན་ཅིག་ཨ་རི་སླེབས་པ་ཙམ་གྱིས་པེ་ཤག་བཟོ་ཐུབ་མ་རེད་བ། བཟོ་ཐུབ་མ་རེད། གོ་སྐབས་དེ་ལ་བསྟུན་བྱས་ཡོང་ན་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ལུང་པ་འདི་ལ་སླེབས་པ་ལ་བརྟེན་ནས་སློབ་སྦྱོང་ཅིག་བྱས་ན་ལུང་པ་འདིའི་གི་ལག་ཁྱེར་ལ་རིན་ཐང་ཅིག་ཡོད་རེད། ཁོ་རྒྱལ་ཁབ་ཆེན་པོ་རེད། ག་རེ་ཡིན་ན་བྱེད་ཡག་ཅིག་ཡོད་རེད་བ། ལུང་པ་འདི་ལ་སླེབས་པ་ལ་བརྟེན་ནས་ཁོ་དཔེ་ཆ་ཟེར་ཡག་ལས་ཀ་ཅིག་བྱས་པ་ཡིན་ན་ད་ཅིག་ཁོ་སྟོབས་ཆེན་པོ་ཅིག་ཆགས་ཡོད་རེད་བ། ད་ཁྱོད་གང་ཡང་མ་བྱེད་དེ་བྱས་པ་ཡིན་ན་ཕར་ལོག་ནས་ད་རོགས་རེད། ག་གེ་ཅིག་ཡོད་མ་རེད། སློབ་སྦྱོང་ལག་ཁྱེར་ཁྱོད་རང་ལ་ཡོད་མ་རེད། པེ་ཤག་ཁྱོད་རང་ལ་ཡོད་མ་རེད། ག་གཅིག་པ་གཅིག་རྐྱང་རེད། ཞི་གནས་ཟེར་བ་དེའི་ཚུལ་གྱིས་རེད་ད། ཨ་རི་ལ་ཚུར་ཡོང་ལས་ཀ་མ་བྱེད་སློབ་སྦྱོང་མ་བྱེད་ལོ་ཁ་ཤས་ཅིག་ནས་ཕར་ལོག་སོང་ན་སྔོན་མ་རང་རྐྱ་ད་རོགས་རེད། ཕར་ལོག་པ་དེ་གཅིག་པ་གཅིག་རྐྱང་རེད། ཤི་བའི་ཚེ་ཕར་ལོག་པ་དེ་གཅིག་པ་གཅིག་རྐྱང་རེད། སྐྱེ་བྱས་ན་ཨ་རི་ལ་སྐྱེ་བ་ལེན་སྲིད་པ་ཅིག་རེད། སྐྱེ་བྱས་ན་ཕར་རྒྱ་གར་ལ་སྐྱེ་བ་ལེན་སྲིད་པ་ཅིག་རེད། ཨ་ནི་གལ་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་ཅིག་རེད་ཞི་གནས་ཟེར་བ་དེ། ཁོ་ཐོབ་པ་ཙམ་གྱིས་ཀྱི་ཕན་ཐོགས་གང་ཡང་ཡོད་མ་རེད། ད་ཕྱི་རོལ་པ་དེ་ཚོ་གི་ག་ལ་ཟེར་ན་ཞི་གནས་ཐོབ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཐར་པ་ཐོབ་རེད་ལབ་པ་རེད་ད། ང་ཚོ་གི་དེ་ཁྱོན་ནས་མ་རེད་ལབ། ད་དེའི་གོང་ལ་ཡང་པར་ཡོད་རེད། ང་ཚོ་གི་འདི་ཙམ་གྱིས་ཕན་མ་རེད། སྐྱེ་བ་རྗེས་མ་ད་རང་རྐྱ་སྐྱེ་འོང་ད། ཞི་གནས་ཐོབ་པ་ཙམ་གྱིས་ག་གེ་ཅིག་ཕན་ཡོད་མ་རེད་ཟེར་གྱི། ཁོ་ཚོ་ཁམས་གོང་མ་སྐྱེས་སོང་ན་འགྲིག་རེད་ལབ། ང་ཚོ་ཁམས་གོང་མ་གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་དང་འཁོར་བ་ང་ཚོ་གཅིག་པ་གཅིག་རྐྱང་རེད་ལབ་ཡོད་རེད་ང་ཚོ་གི། འོ་འདིའི་གནད་འགག་ཏུ་ཐུག་ཡོད་ད་ང་ཚོ། ཞི་གནས་དང་དེ་ཐོབ་འོང་ན་ཁམས་གོང་མ་ལ་སྐྱེ་བ་ལ་ཡར་སྐྱེ་འགྲོ་ཐུབ་ཡོད། དེ་ཕན་ཐོགས་ཡོད་པ་ད། ནི་ཞི་གནས་ལྷག་མཐོང་ལབ་ན། ལྷག་མཐོང་ད་ད་ལྟ་དེ་ལབ་བསྡད་ཡོད། ད་ལྟ་ལྷག་མཐོང་ཟེར་བ་དེ་དེ་ནས་ལས་མ་ཅིག་བསམ་བློ་གཏོང་ན། ཞི་གནས་ལ་བརྟེན་ནས་ལྷག་མཐོང་འགྲུབ་ཀྱི་རེད་ཟེར་ལབ་འོང་དུས། ཧོབ་དེ་ཁ་ལ་ལྟ་དུས་ཁྱད་མཚར་ཅིག་འདུག་ག་རེ་ཞི་གནས་ལ་བརྟེན་ནས་ལྷག་མཐོང་འགྲུབ་ཀྱི། ཞི་གནས་དང་པོ་འགྲུབ་ཀྱི། དེ་ནས་ལྷག་མཐོང་ག་འདྲས་སེ་འགྲུབ་ཀྱི་རེད་བསམ་པའི་གི་བསམ་བློ་དེ་ཡོང་འདུག་ཡིན་ན་ཡང་སོ་སོ་གི་སྐྱེས་པ་ཅིག་བྱས་པ་ཡིན་ན་ཏོག་ཙམ་དེ་འདྲ་ཅིག་སླེབས་མི་འདུག་ག་རེ་ཟེར་ན། དང་པོ་དེ་འདྲའི་སྒོམ་རྒྱག་འོང་དུས་ང་ཚོ་དཀར་ཡོལ་འདི་ལ་སྒོམ་རྒྱག་པ་ཡིན་ན་དཀར་ཡོལ་དེ་ག་ལེ་ག་ལེ་ག་ལེ་ལམ་སང་བརླག་འགྲོ་གི་འདུག་ག་ལེ་ག་ལེ་ག་ལེ་ལམ་སང་བརླག་འགྲོ་གི་འདུག་ཨ་ནི་འདི་ལ་སྒོམ་རྒྱག་འདི་ལ་སྒོམ་རྒྱག་འདི་ལ་སྒོམ་རྒྱག་བསྡད་པ་ཡིན་ན། ཨ་ནི་སྤ་རོ་ཅིག་ལ་དཀར་ཡོལ་དེ་ཁྱོན་ནས་མ་བརླག་པ་ཅིག་བསྡད་ས་རོ། དེ་ཏོག་ཙམ་ཏན་ཏན་ཡོང་ཡག་གི་ང་ཚོ་གི་མྱོང་བའི་སྟེང་ནས་ཧ་གོ་འདུག་སྒོམ་དང་པོ་བརྒྱབ་ན་དཀར་ཡོལ་ལམ་སང་བརླག་འགྲོ་གི་རེད། ཨ་ནི་གཉིས་པ་ཅིག་བལྟས་ནས་ཡང་བསྐྱར་སྒོམ་བྱས་ན་དེ་ལ་རན་ཞིག་རེད། དེའི་རྗེས་ལ་ཅིག་བལྟས་སྒོམ་བྱས་ན་ཏོག་ཙམ་རན་ཞིག་རན་ཞིག་བསྡད་ཐུབ་རོ། ད་དེའི་འོག་དེ་ནས་ལ་ད་ཁ་སང་བསྡད་ཐལ་བ་ཡིན་ན་དཀར་ཡོལ་མགོ་ལ་བསྡད་ཐུབ་པ་ཆགས་སོང་བ་ཡིན་ན། ད་འདི་ག་རེ་རེད་འདུག་ཨ་ནི་རྒྱུ་ཆ་ག་རེ་རེད་འདུག་ཁོ་སྤུས་ཀ་ག་རེ་རེད་འདུག་ཨ་ནི་དཔྱད་པ་བྱེད་འོང་དུས་ལྷག་པར་མཐོང་བ་ཟེར་བ་དེ་དེ་རེད། ད་དེ་ནས་དཔེར་ན་བདེན་པ་བཞི་ལ་སྒོམ་སྦྱང་ཡོང་དུས་བདེན་པ་བཞི་ལ་སྒོམ། བདེན་པ་བཞི་དམིགས་ཡུལ་དུ་སེམས་ཁོ་རང་གཅིག་པུ་བསམ་བློ་གཏོང་བཅུག་དེ་བཅུག་དེ་བཅུག་དེ་ཡུན་རིང་པོ་ཅིག་བསྡད་ཐུབ་པ་ཆགས་སོང་ན། སྡུག་བསྔལ་བདེན་པ་ཟེར་བ་དེ་ག་འདྲས་ཅིག་རེད་ཤག་རྒྱུ་ག་ནས་བརྟེན་ནས་བྱུང་ཆོག་རེད་ཤག་ཨ་ནི་འབྲས་བུ་ག་འདྲས་ཅིག་ཡོང་འདུག་ད་དེ་མེད་པ་བཟོ་བའི་གི་ཐབས་ལམ་ག་རེ་འདུག་དེ་ཁོ་ཡུན་རིང་པོ་ཅིག་ལ་དཔྱད་པ་བྱེད་ཐུབ་འདུག་དེ་ང་ཚོ་ཞི་གནས་ལ་བརྟེན་ནས་ལྷག་མཐོང་འགྲུབ་ཡག་དེ་ང་ཚོ་གི་ཚོད་དཔག་བྱས་ན་ཧ་གོ་འདུག་ཧ་གོ་འདུག་ག་རེ་ཟེར་ན། དང་པོ་དེ་ལ་སྒོམ་བརྒྱབ་མ་ཐག་ཏུ་དཀར་ཡོལ་ལམ་སང་བརླག་འགྲོ་འདུག་དཀར་ཡོལ་ལམ་སང་བརླག་འགྲོ་འདུག་ཨ་ནི་ཏོག་ཙམ་རན་ཙམ་རན་ཙམ་རན་ཙམ་བསྡད་ཐུབ་འདུག་དེ་ནས་རིང་པོ་ཨོ་ཙི་དེ་ནས་ཚོང་དྲག་དང་དེ་ཚོ་ཨོ་ཙི་ལུང་ཐག་དང་དེ་ཚོ་ལ་ཏོག་ཙམ་བསྡད་ཐུབ་འདུག་ཁོ་ཟེར་བ། དེ་ནས་གོང་ཚ་དེ་འདྲས་དེ་དེ་འདྲས་དེ་མཚམས་མཚམས་ཅིག་ལ་ད་ཁོ་རང་དེ་ཁྱོན་ནས་མ་བརླག་པ་ཅིག་སྒོམ་ཅིག་བརྒྱབ་ཐུབ་ས་རོ་སྤ་རོ་ཅིག་ལ། ཁོ་དེ་ཕལ་ཆེར་ང་ཚོ་གི་ཧ་གོ་ས་རོ། དང་པོ་སྒོམ་རྒྱག་གཉིས་པ་སྒོམ་རྒྱག་ནས་ཏོག་ཙམ་རན་ཙམ་རན་ཙམ་རན་ཙམ་འགྲོ་གི་འདུག་དུས་ཚོད་ཏོག་ཙམ་གཏོང་དགོས་ས་རེད་མ། དེ་ནས་སྤ་རོ་ཅིག་ལ་ཁོ་ཁྱོན་ནས་མ་བརླག་པ་ཞིག་ཆགས་ས་རོ། དེ་དེའི་འགན་འཛག་ཐུབ་པ་ལ་དེ་ནས་ཁོ་ག་རེ་འདུག་ག་འདྲ་རེད་ཤག་དེ་ནས་དཔྱད་པ་བྱེད་པ་ནི་འདི་སྐོར་དེ་ཐོབ་འདུག་དེ། མཐོང་དང་དཔྱད་སྒོམ་གཅིག་པ་ཡིན་ན། གཅིག་པ། ཞི་གནས་ལ་བརྟེན་ནས་ལྷག་མཐོང་ལྷག་མཐོང་ཐོབ་པའི་ཡོ་བྱད། ལྷག་མཐོང་དེ་ཐོབ་ན་ཨ་ནི་ཐར་པ་ནི་ཐོབ་ཀྱི་རེད་ལབ་པ་རེད། ལྷག་མཐོང་ཐོབ་ན་ཐར་པ་ཐོབ་ཐུབ་མ་རེད། ལྷག་མཐོང་ཐོབ་སོང་བ་ཡིན་ན་ད་ཀྱི། ཞི་གནས་ཁོ་རང་ལ་བརྟེན་ནས་ཡུལ་ལ་དཔྱད་པ་བྱེད་ཐུབ་པ་ཆགས་སོང་ན་ལྷག་མཐོང་ཐོབ་ཟེར་ལབ། ཁོ་སྒོམ་དེའི་མགོ་ལ་རྒྱབ་པ་བྱེད་དཔྱད་པ་ག་ཚོད་བྱས་ན་དེ་ཐོབ་པ་ཆགས་སོང་བ་ཡིན་ན་ལྷག་མཐོང་ཐོབ་ཟེར་ལབ། ལྷག་མཐོང་ཐོབ་ནི། ད་དཔྱད་པ་བྱེད་ཐུབ་ཡོད་རེད། ད་བདེན་པ་བཞི་དང་། ལྷག་མཐོང་ཐོབ་ཙང་རྐྱེན་གྱིས་འཁོར་བ་ནས་ཐར་ལབ་ཡ་འདི་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ལྷག་མཐོང་ག་གེ་ཅིག་འགྲོ་ཐུབ་མ་རེད། ཁོ་དཔྱད་པ་བྱེད་ཉམས་ལེན་བྱེད་མ་ཐུབ་ན། ལྷག་པར་དེའི་སྐབས་ལ་བདག་མེད་རྟོགས་པའི་ཤེས་རབ་ཅིག་དགོས་མ་རེད། ཡོད་མ་རེད། ཡོད་མ་རེད། དགོས་མ་རེད། དགོས་མ་རེད། ལྷག་མཐོང་ད་ག་ས་ལྷག་མཐོང་ག་ཚོད་དགོས་དགོས་ཡོད་རེད། ཟུང་འབྲེལ་བྱེད་དགོས། ཟུང་འབྲེལ་བྱེད་དགོས་པ་དེ་ཟེར་བ་རེད་དོ། དེ་ལ་བལྟས་མ་ཐུབ་ན་དཔྱད་པ་བྱེད་ཐུབ་མི་འདུག་ཅེས། ཞི་གནས་མ་ཐོབ་ན་ལྷག་མཐོང་འགྲོ་ཡ་ཁོ་རང་ཡོང་། ལྷག་མཐོང་བྱེད་པ་ལ་ཞི་གནས་མེད་ན་དེའི་ཐོག་མར་ཁོ་འགྲོ་ཤར་ག་ས་ག། ཞི་གནས་དང་ལྷག་མཐོང་དེ་སྐིལ་སེཊ་བྱེད་ཟེར་བ་རེད། ཨ་ནི་ག་ཟེར་ཁྱོད་དྲོ། ཨིན་ཇི་ནས་བི་པ་ས་ན་ལ་ད་ལྷག་མཐོང་ལ་ནི། དྲན་གྱི་ཡོད་རེད། ཨིན་ཇི་ནས་བི་པ་ས་ན་མེ་ཌི་ཊེ་ཤན་ལ་བེ་ལྷག་ཙམ་རེ་དཔོན་པོ་ཡོད་རེད། ཞི་གནས་ལ་བརྟེན་ནས་ལྷག་མཐོང་སླེབས་ཡོད་རེད། དང་པོ་ང་ཚོ་དཔྱད་པ་ཁྱོན་ནས་བྱས་ཡོད་མ་རེད། ཞི་གནས་དེ་དམིགས་པ་གཅིག་པུ་གཏད་བསྡད་ཡོད་རེད། ང་ཚོ་དམིགས་པ་གཅིག་པུ་དེ་དམིགས་པ་མཚམས་མཚམས་སླེབས་དུས་དེ་བ་ལ་གལ་སྲིད་དེ་ན་དེ་ཐོབ་པ་ཆགས་རོ། ད་དེ་ནས་དཔྱད་པ་བྱེད་དགོས་ཡོད་དེ་སྟེང་ནས། Analytical meditation འདྲ་རེད་ད། ལྷག་མཐོང་ལབ་ན་ཨ་ནི། གཞན་ལས་ཁག་རེད། རྦད་དེ་ཁག་རེད་ཁོ་གཉིས། ལས་ཀ་ཁག་རེད། ཞི་གནས་ཀྱི་ལྷག་མཐོང་འདྲེན་ཐུབ་ཀྱི་རེད། ཞི་གནས་ཀྱི་ལྷག་མཐོང་འདྲེན་དགོས་ད། ཞི་གནས་ལ་བལྟས་ན་ལྷག་མཐོང་སྐྱེ། ལྷག་མཐོང་ཆགས་ཡ་ལ་ཞི་གནས་དགོས་འདུག་ཨ། རེད་རེད། ཁ་ན་ཞི་གནས་འདི་སོ་སོ་འདི་ག་རེ་ཀོན་སེན་ཊྲེཊ་བྱས་རེད་ད། གལ་སྲིད་འདི་གཅིག་ལ་རང་འདི་སེམས་གཅིག་ལ་རང་རྩེ་ལ་བཞག་ནས་མིན་ད། ཨ་ནི་དུས་ཚོད་བཏང་མ་ཐུབ་ན་ལྷག་མཐོང་བྱེད་མི་འདུག་ལྷག་མཐོང་འདི་ཟེར་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་ཡ། ང་ཚོ་དམིགས་པ་གཅིག་བྱེད་ས་ར་ཨ་ནི་རྗེས་ལ་ལྷག་མཐོང་སླེབས་དུས་ཨ་ནི་ད་ཨ་ནི་འདི་གི་ཌི་ཊེལ་འགྲོ་འགྲོ་ད་འདི་ལ་ད་སྐབས་ཅིག་ད་ན་ད་སྐབས་འདི་ག་འདྲས་སླེབས་འདུག་དཔྱད་ཞིབ་བྱས། དཔྱད་ཞིབ། ཨ་ན་ལའིཛ་འགྲོ་བྱེད་འདུག་ཨ་ན་ལའིཛ་ཡ། ད་བདེན་པ་བཞི་ལ་སློབ་སྦྱོང་བྱེད། ཨ་ནི་སྒོམ་རྒྱག་ཡ་དངོས་གནས་ཀྱི་ཆོས་དེ་བདེན་པ་བཞི་དང་ཨ་ནི་ཀྱི་ཀུན་རྫོབ་སེམས་བསྐྱེད་དང་བྱང་ཆུབ་ཀྱི་སེམས་དང་མར་ཤེས་དྲིན་དྲན་ཡིད་འོང་བྱམས་པ་ད་དེ་ཚོ་ལ་བསམ་བློ་གཏོང་དགོས། ད་སེམས་འགྱུར་བ་གཏོང་ཐུབ་དགོས། དེ་ནི་ཁོ་ག་རེ་ཟེར་ན་དཀར་ཡོལ་གཅིག་པུ་ལ་སྒོམ་རྒྱག་དེ་ནི་སེམས་ག་གེ་ཅིག་འགྱུར་བ་གཏོང་མ་རེད། དེ་ག་རེ་གཏོང་ཁོ་དཀར་ཡོལ་ལ་ཚོན་ཁྲ་དེ་འདྲ་ཅིག་འདུག་བསམ་དེ་རེད་མ་གཏོགས་པ་ལ་ག་གེ་འགྱུར་བ་གཏོང་ཐུབ། ད་ཀྱི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་ཨ་ནི་བདེན་པ་བཞི་དང་དེ་ཚོ་བསམ་བློ་གཏོང་ན་ད་མི་ཡར་རྒྱས་གཏོང་འགྲོ། དེ་ནི་ཁོ་འགྱུར་བ་གཏོང་འགྲོ་ད། དེ་ལ་དྲི་བ་ཅི་ཐང་ཆུང་ཆུང་སར་བཤད་ན་རི་མོ་དེ་ནང་ལ་རི་མོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ལ་ལྔ་པ་དེ་ལ་ལྔ་པ་དྲུག་པ་ཨ་ནི་བདུན་པ་དེ་ལ་ག་རེ་སྐུ་ཞབས་ལགས་རྒྱབ་ལོགས་སླེབས་བསྡད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་ གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་པ་ཟེར་བ་སྐུ་ཞབས་ལགས་བདུན་པ་དེ་མདུན་ལ་སླེབས་ཚར་ལ་རྒྱབ་ལོགས་སླེབས་འདུག་ད་ང་འདི་པར་དེ་མཐོང་འདུག་ད་འདི་ཆགས་ཡིན་ས་རེད། ད་ཞིང་བ་འགུགས་པ་ལ་ག་གེ་ཅིག་ཇུས་གཏོགས་མེད་པ་ཆགས་ས་ཡིན་ས་རེད། ད་ ཞིང་བ་འགུགས་པ་ལ་ག་གེ་ཅིག་ཇུས་གཏོགས་མེད་པ་ཁོ་རང་སྒོམ་སྟེ། ད་ཞིང་བ་ཏོག་ཙམ་སླེབས་ཡག་གི་དོགས་པ་ཙམ་མ་གཏོགས་པ་ལ་ཞིང་བ་དེ་འགུགས་པ་ལ་ག་གེ་ཅིག་འགུགས་མ་རེད་ཟེར་ལབ་དགོས་ས་རེད་ད། ཞིང་བ་དེ་འགུགས་པ་དེ་བདུན་པའི་གནས་སྐབས་སུ་མིན་འགྲོ་འདུག་སྒོམ་གནས་སྐབས་སུ། ད་གོམས་གཤིས་སླེབས་ན་ནི་ད་དགོས་ཡ་ཡོད་མ་རེད་ཟེར་བ། ད་ཡང་སྒང་ནས་ཁྲིད་དགོས་མི་འདུག་ཟེར། ད་ཁྲིད་མཁན་སྐད་ཁོག་མེད། ཡང་མདུན་སླེབས་ཚར་ད། སོ་ཁོ་རང་ཨ། དགེ་བ་དང་ཡ་གི། དགེ་བ་དང་དགུ་བ། འདི་སྒང་དེ་ལོ་དེ་ཕིར་སྐྱོད་དེ་ཆགས་མི་འདུག་མ་བསྡད་བསྡད་སྐྱོད་བྱེད་ར། འོ་འདི་བར་དུ་དགུ་བ་དེ་རེད་ཤག་འདི་སྒང་དེ་ད་ཚར་ཚར་ག་ད་དགུ་ལས་བྱེད་ར་ང་ཚོ་འདི་ནང་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བྱེད་ར། ད་ང་དེ། དྲུག་པ་དང་བདུན་པ་དེ་ལ་འཁྲུལ་སོང་། དྲུག་པ་དང་བདུན་པའི་སྐབས་སུ་ད་སེམས་དེ་དེ་རེད་དོ། འགུགས་པ་དང་ཞིང་བ་གཉིས་ཡོང་བ་ཅིག་ཁོ་རང་གི་འཁྲིས་དེ་བས་ཀྱི་བཟོ་འདྲ་བོ་ཅིག་ཡིན་ས་རེད། ད་ལྟ་གླང་པོ་ཆེ་དང་ཨ་ནི་ཁོ་རང་གི་ག་རེ་བྱེད་ཀྱི། ཞིང་བ་དང་འགུགས་པ་གཉིས་དེ་ཁོ་རང་གི་སྟངས་འཛིན་བྱེད་ཐུབ་ཡོད་པ་ཅིག་ཨ་ནི་ཁོ་རང་གི་དངུལ་ལས་འཁྲིད་ཐུབ་ཡག་འདྲ་བོ་ཅིག་མེད་འགྲོ། དེ་ནས་རྒྱབ་ལོགས་ལས་རྒྱབ་ལོགས་ལས་ས་དེ་ད་གེ་ཁོ་ཅིག་ཞིང་བ་འགུགས་པ་གཉིས་དེ་གཡོག་ས་རེད་ད། མདུན་ལས་དོ་ཨ་ནི། དགེ་བ་དང་། ད་དགེ་བ་དང་མདུན་ལས་བྱ་ད་ཕལ་ཆེར་སྒོམ་ཆ་ཚང་དེ་ལ། རྩེ་གཅིག་ཏུ་མཉམ་པར་འཇོག་པ་ཟེར་བ་ནི་བྱིང་རྒོད་ཀྱི་དོགས་པ་ཙམ་ཡང་ཡོད་མ་རེད་ཟེར་ལབ་དོ། ཞི་གནས་དང་ལྷག་མཐོང་ལ་ཞི་གནས་ཡོད་རེད། ཞི་གནས་དང་ལྷག་མཐོང་གཉིས་དེ་ཕལ་ཆེར་གཅིག་པ་རེད། དེ་རེད་ཡ་ཡ་སླེབས་ཟེར་དུས། ཞི་གནས་ལྷག་མཐོང་གཅིག་པ་རེད་དེ་ཡ། སྤྱིར་བཏང་གི་ཞི་གནས་དང་ལྷག་མཐོང་གཉིས་ཁོ་རང་གཉིས་ཀྱི་བྱས་པ་ཡིན་ན་ཞི་ལྷག་ཟུང་དུ་འབྲེལ་བ་ཟེར་བ་ཅིག་ལབ་རེད། ད་སྤྱིར་བཏང་གི་བྱས་པ་ཡིན་ན། ལྷག་མཐོང་ཟེར་བ་དེ་ཤེས་རབ་ཆ་ལ་བཞག་རེད། ཞི་གནས་ཟེར་བ་དེ་ཏིང་ངེ་འཛིན་ཆ་ལ་བཞག་རེད། དེ་གཉིས་སེམས་དང་སེམས་བྱུང་གི་ཆ་ལ་བྱས་པ་ཡིན་ན་ཡང་ཏོག་ཙམ་འགལ་བ་ཆགས་འགྲོ་རེད། ཞི་གནས་ཟེར་བ་དེ་ཏིང་ངེ་འཛིན་ཆ་བཞག་གི་རེད། ལྷག་མཐོང་ཟེར་བ་དེ་ཤེས་རབ་དཔྱད་པ་བྱེད་པ་ཆ་ལ་བཞག་གི་རེད། ད་ཡིན་ན་ཁོ་རང་གཉིས་དེ་སེམས་བསྐྱེད་ཀྱི་མཉམ་དུ་སླེབས་དེ་རེད། ད་གཞི་མཐུན་མེད་ལབ་དགོས་ཀྱི་རེད་པ། ཀྱེ་ག་རེ་ཟེར་ན་སེམས་བྱུང་ཁ་ཁ་ཆགས་ཡོད་རོ། གཞི་མཐུན་ཟེར་བ་དེ་སེམས་བྱུང་གཅིག་པ་ཡིན་གྱི་རོ། གཅིག་ཤེས་རབ་ཆགས་འགྲོ་རེད། གཅིག་ཏིང་ངེ་འཛིན་ཆགས་འགྲོ་རེད། ཨོ། ལྷག་མཐོང་ཤེས་རབ་ཆགས་འགྲོ་རེད། ཤེས་རབ་ཆགས། ནི་ཏིང་ངེ་འཛིན། ཨོ། ཕར་ཚུར་ག་འདྲ་སེ་འདྲེན་གྱི་ཡོད་རེད། གཞི་མཐུན་མེད་ན། ད་འདི་འདྲ་ཅིག་རེད་བ། འདྲེན་ཟེར་ན་མ་ཟེར་ན་དང་པོ་སྒོམ་བརྒྱབ་པའི་གི་སྐབས་ལ་གཙོ་སེམས་བསྐྱེད་ཡོད་པ་ཅིག་རེད་བ། དེའི་འཁོར་ལ་ཨ་ནི་ད་ཞི་གནས་ངོ་བོ་འགྲོ་མཁན་དང་ལྷག་མཐོང་ངོ་བོ་འགྲོ་མཁན་གཉིས་ཡོད་རེད། ཤེས་རབ་དང་ཏིང་ངེ་འཛིན་ཡོད་རེད་གང་ག་ལ། ཨ་ནི་ཡུལ་ཤེས་པའི་གི་ཤེས་པ་དེ་ཚོ་ལ་གང་ག་སེམས་བྱུང་ཀུན་འགྲོ་ལྔ་ཟེར་བ་དེ་ཡོད་རེད་གང་ག་ཁོ་ཚོ་འཁོར་ལ། ཨ་ནི་ཏིང་ངེ་འཛིན་ཤུགས་ཆེན་པོ་བྱེད་ཡོང་བའི་སྐབས་ཙམ་ལ་ཞི་གནས་ཟེར་ལབ་ཡོད་རེད། ཨ་ནི་ལྷག་མཐོང་ཟེར་བ་དེ་ཤེས་རབ་ཤུགས་ཆེན་པོ་བྱེད་ཡོད་རེད། ཤེས་རབ་ཀྱིས་ཁོ་ཚོ་ལྔ་དེ་དབང་སྒྱུར་བྱེད་ཡོང་ཡོད་རེད། ཨ་ནི་ཏིང་ངེ་འཛིན་གྱི་ཞི་གནས་ཀྱི་སྐབས་སུ་ཏིང་ངེ་འཛིན་གྱིས་ཁོ་ཚོ་ལྔ་དེ་དབང་སྒྱུར་བྱེད་ཡོད་རེད། ཕན་ཚུན་ཤུགས་ཆེ་ཆུང་སྤྲད་ཡག་དེ། རེད་བ། ད་དེ་འདྲེན་ཟེར་ན་མ་ཟེར་ན་དེ་ངེད་ཚོ་རྒྱུན་རིང་གི་མི་འདོད་པ་ཅན་ དང་པོ་དེ་འདྲས་ཀྱི་བསམ་བློ་གཏོང་དེ་དེ་བ་ན་དེ་ལ་བལྟས་ན་ཨ་ནི་གཞུག་ལ་གོང་ཚང་སླེབས་སོང་ན་དེ་ནས་གཞི་ནས་ཨ་ན་ལའིས་བྱེད་ཡག་ཅིག་སླེབས་མི་འདུག་དང་པོ་ཁོ་རང་ཨ་ན་ལའིས་བྱེད་ཀྱི་ཡིན་ཟེར་ན་དེ་ཐོབ་མི་འདུག་ཟེར་ག་ས་ག་ལ་འགྲོ་ཆགས་འདུག་མཚམས་མཚམས་ཡང་ཨ་ན་ལའིས་དང་པོ་རང་བྱེད་ཐུབ་པ། ཨོ་ཁེ། འདི་ལ་རྒྱུན་རིང་པོ་ད་བྱེད་ཐུབ་ཀྱི་ཡིན་མ་རེད། རྒྱུན་རིང་པོ་བྱེད་ཐུབ་མ་རེད་ལབ། དེ་དེ་རེད། དང་པོ་དེ་ལ་རྗེས་དཔག་ཟེར་བ་དེ་འགྲོ་གི་རེད་ལབ་རོ། དེ་ལ་བརྟེན་ནས་ཞི་གནས་འགྲོ་གི་རེད་ལབ། དེ་ལ་བརྟེན་ནས་ལྷག་མཐོང་འགྲོ་དགོས་རེད་ལབ། འདི་ལ་དང་པོ་སྐབས་དེ་འདྲའི་སྐབས་ཀྱི་ཚོས་གཞི་དང་སྐབས་ཀྱི་དབྱིབས་དེ་ལྟ་ཡ་དེ་སོ་སོ་གི་བདེན་པ་བཞི་དེ་ཡ་ལེ་ཡ་དེ། ད་དང་པོ་དེ་ནི་གོམས་གཤིས་ནི་ད་ཕྲུ་གུ་འདྲ་མ་ན་ཁེན་ཌར་གར་ཌེན་ནས་འགོ་བཙུགས་དགོས་རེད། ད་དེ་དང་པོ་དེ་སྐབས་དེ་གི་དོན་དག་གང་ཡོད་མ་རེད། དེ་ནི་དེ་ནི་གོམས་ ད་རེད། ད་སྒོམ་རྒྱག་ད་རེད། བདེན་པ་བཞི་དེ་ཡ་འགྲོ་ཡ་དེ། དེ་རེད་དེ། སེམས་བརྟན་པོ་དེ་ཡ་བྱེད། དེ་རེད་དེ། དང་པོ་ལ་བདེན་པ་བཞི་ལ་བསམ་བློ་གཏོང་ན་བདེན་པ་བཞི་དང་ཧ་གོ་གི་ཡོད་མ་རེད། ང་ཚོ་གོམས་འདྲིས་ཡོད་མ་རེད་བ། དེ་དེ་ལ་སེམས་དེ་ཐོབ་མ་རེད། སྐབས་ལ་བསམ་བློ་གཏོང་ན་སྐབས་ལ་གོམས་འདྲིས་ཡོད་རེད་བ། སྒྲ་ལ་ཉན་པ་ཡིན་ན་ང་ཚོ་གོམས་འདྲིས་ཡོད་རེད་བ། ཡུན་རིང་པོ་དེ་ཐོབ་ཡོད་དེ་རེད། རྒྱུ་མཚན་དེ་རེད། ད་ང་ཚོ་དེའི་འོག་དེ་ཡིན་ད་ག་སོ། ད་ལྟ་འདི་པར་འདི་རང་ལ་ཚ་དེ་ཤི་ཙམ་ན་ཟུར་ལ་བྲིས་འདུག་འདུག་མཐོང་མི་འདུག་མ་གཏོགས་བྲིས་ཀྱི་ཆ་ཚོ། ངས་ཆ་ད་ནི་བླ་རི་ཆ་འདུག་ཛུམ་བྱེད་ད། ཆ་ཚང་བྲིས་ཤག་ཆ་ཆ་ཟུར་ལ་བྲིས་འདུག་ཡིན་ནི་དེ་འདུག་དེ་ཛུམ་མིན་བྱེད་ར་ཡང་འདི་བླ་རི་ཆ་འདུག་གསལ་པོ་ཞིག་འདུག་ཚང་མ་བྲིས་ཤག་འདུག་ཨོ་དོ་གསལ་པོ་གསལ་པོ་མཐོང་མི་འདུག་མ་གཏོགས་ཆ་ཚོ་བྲིས། ད་ཤོག་གྲངས་ ཤོག་གྲངས་གསུམ་པ། གསུམ་པ་དེ་ཡིན་ད། ད་བཀའ་ཚོ་དེ་བཤད་ཟིན་པ་བྱེད་རོགས། མདོ་སྡེ་རྒྱན་དང་ཀུན་བཏུས་ལས་གསུངས་ཚུལ་དེ་བཤད་ཟིན་པ་བྱེད། ད་དབུས་མཐའ་ཟེར་བ་དེ་འདི་རེད། རྗེ་བཙུན་བྱམས་པས་ཀྱིས་བརྩམས་པའི་གི་ཨ་ནི་བྱམས་པས་ཀྱིས་བརྩམས་པའི་གི་ད་ལྟ་དཔེ་ཆ་སྦྱོར་དབུས་མཐའ་ཟེར་ཡ་དེ་རེད་བ། ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་ཤེས་ཀྱིས་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་པར་བྱེད་པ་ཡིན་ཏེ་ཟེར་བ། ཉེས་པ་ཟེར་བ་དེ་ད་ང་ཚོ་བར་ཆད་ལབ་རོ། བར་ཆད་འདྲ་བོ་དེ་ལྔ་བྱེད་རོ། གཉེན་པོ་ཟེར་དུས། དཔེ་ལེན་པ་གསུམ་པ། དེ། གཉེན་པོ་ཟེར་ལབ་འོང་དུས་ད་ཀྱི་ཁ་གཏད་རྒྱག་ཡ་ཁ་གཏད་རྒྱག་མཁན་ཟེར་ལབ་འོང་ར། གཉེན་པོ་ཟེར་ལབ་འོང་དུས་ཁ་གཏད་རྒྱག་མཁན་གྱི་བློ་དེ་ལ་འདུ་ཤེས་ཀྱིས་ཟེར་བ་དེ་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་ཚུལ་ཞིག་ཡོད། ད་ཀྱི་ལས་ཡ་དེ་གཅིག་པ་ལས་རེད། མིང་བཏགས་ཚུལ་ཁ་ཁ་རེད་མ་གཏོགས་པ་ལ་གོང་ལ་ལབ་ཡ་དེ་གཅིག་པ་གཅིག་གྱུར་རེད། གོང་ལ་དེ་བསམ་བློ་གཏོང་བ་ཡིན་ན་ཧ་ལམ་དེའི་སྟེང་ནས་འགྲིག་ཡོད་རེད། ག་དུས་ཡིན་ན་དེའི་སྟེང་ལ་བསམ་བློ་གཏོང་ཤེས་ན་ད་རིག་པ་མ་འདྲ་བ་ག་འདྲས་སུ་འདུག་ད་མ་ཤེས་ན་གོ་ས་སོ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 ་རོ་ཁ་ཤས་དེ་འདྲས་འདྲ་བོ་ཡོང་བ་ཡིན་ན། དབུས་མཐའ་ལས། ཉེས་པ་ལྔ་སྤོང་འདུ་ཤེས་ཀྱིས། བསྟེན་པའི་རྒྱུ་ལས་བྱུང་བའོ། ཞི་གནས་ཟེར་བ་དེ་ག་འདྲས་ཅིག་ཡོང་གི་རེད་ཟེར་ན། ཉེས་པ་ལྔ་དེ་ཕར་སྤོང་བྱེད་འདུ་ཤེས་ཀྱིས་ཟེར་བ་དེ་ལ་བརྟེན་ནས་ཨ་ནི་དེ་རྒྱུ་བྱེད་པ་ལ་བརྟེན་ནས་ཡོང་གི་རེད་ཟེར་བ། དེ་རྒྱུ་བྱེད་པ་ལ་བརྟེན་ནས་ཡོང་གི་རེད་ཞེས་གསུངས་པའི་ཕྱིར། ཉེས་པ་ལྔ་ཡང་ཡོད་དེ། ད་ཉེས་པ་ལྔ་ཟེར་བ་དེ་ངོས་འཛིན་པ་དེ་བྱས་ན། ཏིང་ངེ་འཛིན་གོམས་པའི་གི་སྦྱོར་བའི་ཚེ་འགལ་རྐྱེན་ལེ་ལོ་ཟེར་བ། སྦྱོར་བ་ཟེར་བ་དེ་ག་རེད། ཏིང་ངེ་འཛིན་གོམས་པའི་གི་ཚེ། ཏིང་ངེ་འཛིན་གོམས་པའི་སྦྱོར་བའི་ཚེ། སྦྱོར་བ་ཟེར་བ་དེ་ག་ལབ་པ་རེད། སྦྱོར་བ་ཟེར་དུས་ད་ག་རེ་ཟེར་ན་དེ་རེད། གྲ་སྒྲིག་འདྲ་བོ། པི་རི་པེ་རེ་ཤན་ཟེར་ཡག་འདྲ་བོ་ད། དེ་གྲ་སྒྲིག་འདྲ་བོ་གོམས་ད་སྦྱོར་བ་ཟེར་ལབ་དང་། དངོས་གཞི་ཟེར་བ་དེ་དང་སྦྱོར་བ་ཟེར་བ་གཉིས་བཤད་རོ། ཨ་ནི་དངོས་གཞི་ཟེར་བ་དེ་དངོས་གནས་ཀྱི་སྒོམ་རྒྱབ་པའི་སྐབས་ལབ་རོ། སྦྱོར་བ་ཟེར་སྐབས་སུ་ཨ་ནི་ད་ཅིག་ཕར་ཅིག་སྒོམ་བརྒྱབ་ནས་ཏོག་ཙམ་གྲ་སྒྲིག་འདྲ་བོ་བྱས་བསྡད་པའི་སྐབས་སུ། སྦྱོར་བའི་ཚེ་འགལ་རྐྱེན་ལེ་ལོ། ད་སྒོམ་རྒྱབ་དྲན་ན་ཡང་ན་རྒྱག་མ་ཐུབ་པ་ཅིག་ལེ་ལོ་ཞེ་པོ་ཅིག་བྱས་ལས་ཀ་འདྲ་བོ་མང་པོ་མཐོང་དེ་ཅུང་འདྲ་བོ་དེ་འདྲས་ཡོང་བསྡད་ཡོད་རེད་ཟེར་བ། སྐད་ཀྱིས་རོ། ཏིང་ངེ་འཛིན་གོམས་པ་ལ་འཇུག་པའི་གི་ཚེ། ཏིང་ངེ་འཛིན་གོམས་པའི་གི་གདམས་ངག་བརྗེད་པ་ཟེར་བ། ད་ག་འདྲས་ག་འདྲས་སྒོམ་གོམས་མིན་ད་དྲན་པའི་གི་བརླག་འགྲོ་ཡོད་ར། དྲན་པས་ཟིན་ཐུབ་ཡ་མ་ར། སྒོམ་ག་འདྲས་ག་འདྲས་རྒྱག་གོམས་མིན་དེ་གདམས་ངག་བརྗེད་ཟེར་ན་མ་ཟེར་ན་དཔེ་ཆའི་ནང་ལ་ག་ལབ་བཞག་པ་དེ་ཨ་ནི་སྒོམ་མ་ཐུབ་པ་བྱས་ན་གདམས་ངག་དེ་བརྗེད་འགྲོ་གི་ཡོད་རེད། རོ། གདམས་ངག་བརྗེད་པ་བྱེད་རོ། ད་དངོས་གཞིའི་ཚེ་ཟེར་ལབ་ད་དངོས་གནས་ཀྱི་སྒོམ་རྒྱབ་པའི་སྐབས་སུ་རོ། བྱིང་རྒོད་ད་ད་ག་རོ་རེད། ང་ཚོ་ད་གིན་སེམས་གནས་པའི་ཐབས་དགོས་ཟེར་བ་སོ་བྱིང་རྒོད་ཁ་ཐུག་ལ་འགྲོ་བཞག་ཡིན་པ། རོ། བྱིང་རྒོད་ཁ་ཐུག་ལ་འགྲོ་བཞག་ཡིན་པ། ད་སྒོམ་པའི་གི་ཚེ་བྱིང་རྒོད། བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད་པ། འདུ་བྱེད་ཟེར་ལབ་འོང་དུས། བྱིང་རྒོད་ད་བྱིང་བ་དང་རྒོད་པ་བྱུང་སོང་བའི་སྐབས་སུ་ཁ་གཏད་བཅག་ཡ་དེ་བསམ་བློ་གཏོང་དགོས་རེད་ཟེར་ཡ་དེ་རོ། འདུ་བྱེད་ཟེར་ན་མ་ཟེར་ན་ཁོ་རང་བི་ལ། དཀར་ཡོལ་ལ་སྒོམ་རྒྱག་ཡོང་ན་བྲག་ལ་སྒོམ་རྒྱག་ཡོང་བ་ཡིན་ན་ཨ་ནི་བྱིང་བ་དང་རྒོད་པ་བྱུང་བའི་གནས་སྐབས་སུ་འདི་ཚོ་ཕར་མེད་པ་བྱས་ནས་སེམས་དེ་ལ་གཏད་དགོས་རེད་ཟེར་ཡ་གི་རོ། གཉེན་པོ་འདུ་བྱེད་པ་ཟེར། བྱིང་རྒོད་དང་བྲལ་བའི་བྱིང་རྒོད་དང་བྲལ་ནས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཚེ། གཉེན་པོ་མངོན་པར་འདུ་བྱེད་པ་རྣམས་སུ་ཡོད་པའི་ཕྱིར་ཟེར་བ་ད་འདི་དེ་རེད་འདུག་བྱིང་རྒོད་མེད་པའི་གི་འདུ་མི་བྱེད་པའོ། ཞེས་པ་དེ། གཉེན་པོ་མངོན་པར་འདུ་མི་བྱེད་པའོ། དེ་རེད་ཤག་ད་ག་རེ་ཟེར་ན་འདི་རེད་དོ། བྱིང་རྒོད་མེད་པའི་གི་སྐབས་སུ་ཡང་བརྟག་དཔྱད་འདྲ་བོ་བྱེད་དེ་ཡ་ཡོད་མ་རེད་ཟེར། བཏང་སྙོམས་བཞག་ཞིག་དགོས་རེད། སྒོམ་པས་བྱིང་རྒོད་མི་འདུག་ན་སྒོམ་ད་ག་རང་ལ་བཞག་བསྡད་དགོས་རེད་ཟེར་མ་གཏོགས་ཡང་བསམ་བློ་མང་པོ་འདྲ་བོ་གཏོང་བསྡད་པ་ན་ག་ས་ག་ལ་འགྲོ་བཞག་རེད་བ་ཡ། དེ་འགྲོ་གི་རེད་བ། འོ་དེ་དེ་ཡང་གནད་འགག་ཅིག་རེད་བ། སྒོམ་རྒྱབ་པའི་སྐབས་ལ་སེམས་ཕ་གི་ལ་བསྡད་བསྡད་པའི་སྐབས་ལ། ཡང་ཅིག་དེ་ག་རེ་ཡིན་ན་མ་ན་བསམ་དཔྱད་པ་འདྲ་བོ་བྱེད་ཡ་ཡོད་མ་རེད། བཏང་སྙོམས་བཞག་དགོས་རེད། དང་པོ་དེ་མངོན་པར་འདུ་བྱེད་པ་ཟེར་བ་དེ་སེམས་པ་ཟེར་ཡ་དེ་རང་ང་ཚོ་དེ་རང་ལ་བསམ་བློ་གཏོང་དགོས་རེད་ཟེར་ཡ་ཅིག་བྱས་ན་འགྲོ་བཅུག་རྒྱུ་ཡོད་མ་རེད། ཨ་ནི་མངོན་པར་འདུ་མི་བྱེད་པ་ཟེར་ལབ་འོང་དུས་ཨ་ནི་བཏང་སྙོམས་བཞག་དགོས་རེད། ད་ག་རང་ལ་བསྡད་དགོས་རེད། མུ་མཐུད་ནས་ད་ག་རང་བསྡད་དགོས་རེད་ཟེར་ཡ་ཅིག་རེད་འདུག་ད་དེ་ཅིག་རེད། མངོན་པར་འདུ་མི་བྱེད་པ་རྣམས་སུ་ཡོད་པའི་ཕྱིར། དེ་ཉིད་ལས་ད་དེ་རེད་བ། དཔེ་ཆ་ཁོ་རང་ནང་ལ་དེ་འདྲ་ཅིག་བྲིས་ཤག་རྒྱལ་བ་བྱམས་པས་ཀྱི། ལེ་ལོ་དང་ནི་གདམས་ངག་རྣམས་ཟེར་བ། ལེ་ལོ་ཟེར་བ་དེ་ཨ་ནི་སྒོམ་རྒྱག་པའི་གི་གྲ་སྒྲིག་བྱེད་པའི་སྐབས་སུ་ལེ་ལོ་ཡོང་རེད། ཨ་ནི་གདམས་ངག་རྣམས་གདམས་ངག་གི་བརྗེད་པ་ཡོང་རེད། བརྗེད་དང་ཟེར་བ། གཞན་དུ་འགུགས་པ་དང་། འདུ་མི་བྱེད་པ་དང་འདུ་བྱེད་པ་གཉིས། སླེབས་སོང་། ད་ཆ་ཚང་ཅིག་སླེབས་སོང་དེ་ལ། དེ་དག་ཉེས་པ་ལྔ་འདུག་དོ། ཉེས་པ་ལྔ་དེ་དེ་ལྔ་དེ་རེད་ཟེར་བ། ཉེས་པ་ལྔ་དེ། ཨ་ནི་ཚིག་རེ་རེ་རེ་ཚིག་རེ་རྒྱབ་དང་མ་གོ་རྒྱུ་མི་འདུག་གོ་མི་འདུག་ན་དྲི་བ་གཏོང་ཤོག་ངེད་ཚོ། དྲི་བ། ལྔ་པ་དེ། བྱིང་རྒོད་དང་བྲལ་མེད་པའི། མངོན་པར་འདུ་མི་བྱེད་པ་ཟེར་ཡ་དེ་རེད་བ། ལ་དེ་རྗེས་དེ་ལྔ་པ་ལ་ནི་བཞག་དོ། བྱིང་རྒོད། བྱིང་རྒོད་དང་བྲལ་ནས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཚེ་ཟེར་ཡ་དེ་རེད་བ། གཉེན་པོ་མངོན་པར་འདུ་བྱེད་པ་ཟེར་བ། ད་འདུ་བྱེད་པ་ཡིན་ན་འགལ་རྐྱེན་རེད། ཁོ་ག་རེ་ཟེར་ན། སེམས་ཕ་གི་ལ་བྱིང་རྒོད་མེད་པ་ཆགས་ནས། སེམས་རྩེ་གཅིག་ཏུ་གནས་ཏེ་ཡོད་རེད། དེའི་གནས་སྐབས་སུ་མངོན་པར་འདུ་བྱེད་ནས་ཁོ་དཔེ་ཅིག་ཞེ་པོ་ཅིག་བསམ་བློ་གཏོང་བྱེད་པ་ཡིན་ན་དེ་བར་ཆད་རེད། བྱེད་ཡ་ཡོད་མ་རེད། མངོན་པར་འདུ་བྱེད་ཡ་ཡོད་མ་རེད། ཁོ་བཞག་ཞིག་དགོས་རེད། རེད་བ། དེ་འགལ་རྐྱེན་རེད། མངོན་པར་འདུ་བྱེད་པ་ཡིན་ན་འགལ་རྐྱེན་རེད། མངོན་པར་འདུ་མི་བྱེད་པ་བཞག་དགོས་རེད། སྐབས་དེ་དུས་བཏང་སྙོམས་བཞག་དགོས་རེད། བཞི་པ་དང་ལྔ་པ་ནི་གཅིག་པ་རེད་དོ། གང་ཡིན་གྱི་རེད། བཞི་པ་ལྔ་པ་དང་གཅིག་པ་ག་འདྲ་ཆགས་སོང་། ཁྱོད་འགྲེལ་བཤད་ཞིག་རྒྱོབ་དང་། དང་པོ་དེ་བཞི་པ་དེ་བྱིང་རྒོད་བྱུང་བས་ད། ལྔ་པ་དེ་བྱིང་རྒོད་དང་བྲལ། ཡང་བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད། འདུ་མ་བྱེད་ལ་འོ་ར། འདུ་མ་བྱེད་པ་དེ་འགལ་རྐྱེན་རེད། ཨ་ནི་འདུ་མ་བྱེད་པ་དེ་འགལ་རྐྱེན་རེད། དེ་ར། བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད་པ་དེ་འགལ་རྐྱེན་རེད། རེད་བ། བསམ་བློ་མ་གཏོང་དེ་བྱ་བ་ཡིན་ན་འགལ་རྐྱེན་རེད། བྱིང་རྒོད་དང་བྲལ་བའི་ཚེ་གཉེན་པོ་འདུ་བྱེད་པ་ཡིན་ན་དེ་འགལ་རྐྱེན་རེད། ད་འགྲེལ་བཤད་རྒྱག་ཡ་མི་འདུག་དེ་ལ། ངས་འགྲེལ་བཤད་ལོགས་ཀ་ཅིག་རྒྱག་ཡ་ས་རེད་དྲན་སོང་། ཨ་ཡ་ད་དེ་ཡིན་ད། ད་དེ་འོག་དེ་ད། ད་སྤོང་བའི་གི་འདུ་ཤེས་བསྐྱེད་ཟེར་བ་དང་གཉེན་པོ་ཟེར་བ་དང་ད་དེ་ཚོ་སྔོན་མ་དེ་ཚོ་སླེབས་ཡོང་བ་ཡིན་ན་ཁ་གཏད་ག་རེ་ག་རེ་བཀྱག་ཡིན། ཁ་གཏད་བཀྱག་མཁན་དེ་ག་འདྲ་ག་འདྲ་ཡོད་རེད་ཟེར་ལབ་རོ། ད་དེ་གྱིས་བཞག་འོང་དུས། ཉེས་པ་དང་པོ། དང་པོ། ལེ་ལོ་གཉེན་པོ་ལ་གཞི་བཞག་དགོས་རེད་ཟེར་བ། དང་པོ་ཁོ་རང་ལ་ལེ་ལོ་གཉེན་པོ་ཁོ་རང་ལ་གཞི་བཞག་དགོས་རེད་ཟེར་བ། ལེ་ལོ་ལ། ཉེས་པ་ཕྱི་མ་བཞིའི་གཉེན་པོ་བཞི་སྟེ། ཉེས་པ་ཕྱི་མ་བཞི་ལ་རེ་རེ་རེ་ཁོ་རང་ཚོ་ཁ་གཏད་རེ་རེ་རེ་བྱས་ན་འགྲིག་རེད་ཟེར་བ། བརྒྱད་ཡོད་པའི་ཕྱིར། བརྒྱད་དེ་དག་བགོ་བཤའ་བརྒྱབ་ཡོད་ད། དང་པོ་དེ་ལེ་ལོ་གཉེན་པོ་རེད། ཤིན་སྦྱངས་ཐོབ་པ་ན། ཏིང་ངེ་འཛིན་བསྒོམ་པ་ལ་མི་སྤྲོ་བའི་ལེ་ལོ་ལྡོག་པའི་གི་དེའི་གཉེན་པོར་ཤིན་སྦྱངས་སྐྱེ་དགོས་ཟེར་བ། ད་མི་ནི་ཡ། འབྲས་བུ་ནི་ཡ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 ི་རྩི་ཡོང་འདུག་ཤིན་སྦྱངས་བདེ་བ་ཟེར་ཡ་ཅིག་ཐོབ་ཡ་ཡོད་རེད་ལ་ཡིན་པ་ངེད་ཚོ། ཤིན་སྦྱངས་ཀྱི་བདེ་བ་ཐོབ་པ་དེའི་ཚེ་ན་ཏིང་ངེ་འཛིན་བསྒོམ་པ་ལ་མི་སྤྲོ་བ་ལྡོག་པའི་གི་ཕྱིར། ད་སྤྲོ་བ་མེད་པ་ཆགས་སོང་བ་རེད་བ། ཤིན་སྦྱངས་ཀྱི་གི་ལུས་ག་རེ་ཟེར་ན་དཀའ་ངལ་མེད་པ་ཅིག་ཆགས་པའི་གནས་སྐབས་སུ་ཨོ་ད་འདྲ་སུ་ད་ཆགས་ཤག་ཡིན་ཟེར་ཡ་ཅིག་ཡོད་རེད། དེ་བྱེད་ཡ་ཡོད་མ་རེད་ཟེར་བ། དེ་བྱེད་པ་ཡིན་ན་འགལ་རྐྱེན་རེད་ཟེར་བ། འགལ་རྐྱེན་གཅིག་རེད་ཟེར་བ། ཏིང་ངེ་འཛིན་བསྒོམ་པ་ལ་དགའ་བ་མེད་པ་བྱེད་པ་ཡིན་ན། དེ་སྐྱེ་བ་ལ་ཏིང་ངེ་འཛིན་བསྒོམ་པའི་གི་བརྩོན་འགྲུས་རྩོམ་དགོས་ཟེར་བ། ཨ་ནི། ད་ལྟ་དེ་ཤིན་སྦྱངས་ཀྱི་བདེ་བ་ཐོབ་པ་ལ། ཨ་ནི་ཏིང་ངེ་འཛིན་བསྒོམ་པའི་གི་འབད་རྩོལ་བྱེད་དགོས་རེད། དཀའ་ལས་རྒྱབ་དགོས་རེད་ཟེར་བ། དེ་སྐྱེ་གི། ཨ་ནི་དེ་སྐྱེས་པ་ལ་ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན་པ་ཡོད་དགོས་ཟེར། ད་དེ་འདྲའི་རེད་བ། དགེ་ཚོགས་གང་ག་དེ་རེད་བ། འབད་རྩོལ་ཡོང་བ་ལ་དོན་གཉེར་ཡོད་དགོས་རེད་བ། དགའ་མོ་ཡོད་ན་དཀའ་ལས་རྒྱབ་ཐུབ་རེད། ལས་ཀ་ག་དུ་ག་ཡིན་ན། དགའ་ཕྱོགས་མ་ཡིན་ན་ལས་ཀ་ཅིག་དཀའ་ལས་རྒྱབ་ཚད་གྲོགས་མ་རེད། ཆོག་ག་ཡོད་དྲན་རེད་བ། ག་རེ་ཟེར་ན་འབད་རྩོལ་ཡོང་བ་ལ་ཨ་ནི། འདུན་པ་ཡོད་དགོས་རེད། འདུན་པ་ཟེར་ན་མ་ཟེར་ན་དགའ་མོ་ཡོད་དགོས་རེད་ཟེར་ལབ་རོ། དགའ་མོ་དེ་མེད་པ་ཡིན་ན་ཨ་ནི་འགལ་རྐྱེན་གཅིག་རེད། དགའ་མོ་མེད་ན་འབད་རྩོལ་ཡོང་མ་རེད། འབད་རྩོལ་མེད་ན་ཤིན་སྦྱངས་བདེ་བ་ཐོབ་མ་རེད། དེ་འདྲ་རེད་དོ། ཨ་ནི་མར་ཚུར་བཞག་དོ། དེ་སྐྱེས་པ་ལ་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་ནས་ཡིད་འཕྲོག་པ་སྐྱེ་དགོས། དགའ་མོ་ཡོང་བ་ལ་དང་པོ་ཏིང་ངེ་འཛིན་གྱི་ཡོན་ཏན་དེ་མཐོང་དགོས་རེད་མ་གཏོགས་གར་གྱིས་ད་ག་སེ་དགའ་མོ་སྐྱེ་གི་མ་རེད། སྐྱེ་གི་མ་རེད། གི་རྒྱུ་མཚན་སྐྱེ་གི་མེད་པ་དགའ་མོ་སྐྱེ་གི་མ་རེད། ཨ་ནི་དེ་བཤད་དེ་རེད་དོ། རེད་བ། ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་ཡིན་ན་དེ་ལ་དགའ་མོ་སྐྱེ་ཡོང་རེད། དེ་ལ་དགའ་མོ་སྐྱེས་ན་དེ་ལ་བརྩོན་འགྲུས་བྱས་ནས་འབད་རྩོལ་བྱེད་ཀྱི་རེད། དེ་ལ་འབད་རྩོལ་བྱས་ན་ཤེས་བྱ་གི་བདེ་བ་ཐོབ་ཀྱི་རེད་ཟེར་བ། དེ་ཚོ་གང་ག་མ་བྱུང་ན་ཨ་ནི་འགལ་རྐྱེན་རེད། གང་ག་རེ་རེ་འགལ་རྐྱེན་རེད་སོ། དང་པོ་ལམ་དང་པོ་ཞིག་ད། ཤིན་སྦྱངས་ཐོབ་པ་ན་ལབ་ན་ཤིན་སྦྱངས་ཐོབ་ནས་ལབ་པ་རེད། ཤིན་སྦྱངས་ཐོབ་པ་ལ་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ལབ། ལས་ཐོབ་ཡ་ལ། ཨོ་ཐོབ་ཡ་ལ། རོ། ད་དེ་གལ་མི་འདུག་ར། དེ་ཉིད་ལས། གནས་དང་དེ་ལ་གནས་པ་ཐོབ། རྒྱུ་དང་འབྲས་བུ་ཉིད་དུ་འགྱུར། ཞེས་གསུངས་པའི་ཕྱིར། ད་དེ་ཚིག་འགྲེལ་རྒྱག་ཡོང་དུས། དོན་ནི། གནས་ནི་འདུས་པ་སྟེ། གནས་ཟེར་བ་དེ་འདུས་པ་ལ་གོ་དགོས་རེད། སྐབས་དེ་དུས་རོ། རྩོལ་བའི་གི་གནས་སོ། བརྩོན་འགྲུས་སྐྱེ་ས་གི་བརྩོན་འགྲུས་སྐྱེ་བ་ལ་འདུས་པ་དགོས་རེད་ཟེར་ལབ་སོ། འོ་དེ་གནས་ཟེར་བ་དེ་ཨ་ནི། བརྩོན་འགྲུས་ཀྱི་སྐྱེ་ས། བརྩོན་འགྲུས་གནས་སའམ་བརྩོན་འགྲུས་བརྟེན་ས་རེད་དེ་ཡོད་རེད། བརྩོན་འགྲུས་དེ་སུ་ལ་བརྟེན་ཏེ་ཡོད་རེད་ཟེར་ན་འདུས་པ་ལ་བརྟེན་ཏེ་ཡོད་རེད། འདུས་པ་མེད་ན་བརྩོན་འགྲུས་ཡོང་གི་མ་རེད། གནས་ཟེར་བ་དེ་བརྟེན་ས་ཟེར་ལབ་རོ། བརྩོན་འགྲུས་ལ་བརྟེན་ཏེ་ཡོད་རེད་ཟེར་རོ། བརྩོན་འགྲུས་དེ་འདུས་པ་ལ་བརྟེན་ཏེ། དེ་ལ་གནས་པ་ནི་རྩོལ་བའམ་བརྩོན་འགྲུས་སོ། རོ། བརྩོན་འགྲུས་དེ་ཨ་ནི་འདུས་པ་ལ་བརྟེན་ཏེ་ཡོད་རེད། གནས་མཁན་སུ་རེད་ཟེར་ན་བརྩོན་འགྲུས་རེད། གནས་ས་དེ་སུ་རེད་ཟེར་ན་འདུས་པ་རེད་ཟེར་རོ། རྐྱེན་ལ་བརྟེན་ནས་རྐྱེན་ཡོང་རྒྱུ་རེད། རྒྱུ་ནི་འདུས་པའི་གི་རྒྱུ་སྟེ། འདུས་པའི་གི་རྒྱུ་ག་རེ། འདུས་པའི་གི་རྒྱུ་དེ་ལ། འདུས་པའི་གི་རྒྱུ་དེ་དད་པ་ཟེར་བ། འདུས་པ་ཡོང་བ་ལ་དད་པ་ཟེར་བ་དེ་དགའ་བ་ཟེར་བ་དེ་ཡོད་དགོས་རེད་ཟེར་བ། འདུས་པ་ཡོང་བ་ལ་དགའ་བ་ཟེར་བ་དེ་ཡོད། འབྲས་བུ་ནི་རྩོལ་བའི་གི་འབྲས་བུ་དེ་ཤིན་སྦྱངས་སོ། ད་ཤིན་སྦྱངས་ཟེར་བ་དེ་འབྲས་བུ་འབྲས་བུ་རང་བཞག་ཡོད་རོ། ང་ཚོ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་དད་པ་ཡོད་པ་བྱེད་རོ། ཨ་ནི་དེའི་འོག་ལ་འདུས་པ་ཡོད་པ་བྱེད། དེའི་འོག་ལ་བརྩོན་འགྲུས་ཡོད་པ་བྱེད། དེའི་འོག་ལ་ཨ་ནི་ཤིན་སྦྱངས་ཟེར་བ། ལུས་ཤིན་སྦྱངས་ཟེར་ལབ་འོང་དུས་ད་ལུས་དཀའ་ལས་བརྒྱབ་པ་ལ་དཀའ་ལས་ཁྱོན་ནས་མེད་ཀྱོག་སྒོམ་བརྒྱབ་ན་དཀའ་ལས་མེད་ཀྱོག་སེམས་ལ་དཀའ་ངལ་མེད་ཀྱོག་ལུས་ལ་དཀའ་ངལ་མེད་ཀྱོག་དེ་ལ་ཤིན་སྦྱངས་ཟེར་ལབ་རོ། སྔར་ཡོད་པའི་ཉེས་པ་ཕྱི་མ་བཞིའི་གཉེན་པོ་ཡང་ཡོད་དེ། ད་ཉེས་པ་ཕྱི་མ་བཞི་ལ་གཉེན་པོ་བཞི་ཡོད་རེད་ཟེར་ལབ་སོང་། དང་པོ་དེ་གང་ག་དེ་ལ་ལེ་ལོའི་གཉེན་པོ་རེད་ཟེར་ལབ་སོང་། བཞི་དེ་ལེ་ལོའི་གཉེན་པོ་རེད། ཏིང་ངེ་འཛིན་གྱི་དམིགས་པ་རྣམས་མི་བརྗེད་པའི་གི་དྲན་པ་ཟེར་བ། ད་དྲན་པ་ཟེར་བ་དེ་ཁོ་རང་གི་ལས་ཀ་ག་རེ་ཟེར་ན། ཏིང་ངེ་འཛིན་སྒོམ་པའི་གནས་སྐབས་སུ་དམིགས་པ་དེ་བརྗེད་མི་བཅུག་པ་དེ་དྲན་པའི་གི་ལས་ཀ་རེད། ཞིག་སྒོ་འབྱུང་མི་འབྱུང་རྟོགས་པའི་ཤེས་པའི་ཤེས་བཞིན་ཟེར་བ། ཤེས་བཞིན་ལས་ཀ་ག་རེ་ཟེར་ན་ཞིག་སྒོ་ཡོང་འདུག་འདུག་མི་འདུག་ལྟ་མཁན་རེད་ཟེར། ཁོ་རང་རོ། འདི་ལྟ་མཁན་རེད། ཞིག་སྒོ་གི་གཉེན་པོ་མངོན་པར་འདུ་བྱེད་པའི་སེམས་པ་ཟེར་བ། ཞིག་སྒོ་ཡོང་འདུག་ན་བསམ་བློ་གཏོང་དགོས་རེད། སེམས་པ་ཟེར་དུས་སེམས་ད་རང་ལ་དམིགས་པ་གཏད་དགོས་རེད། མངོན་པར་འདུ་བྱེད་ཟེར་བ་དེ་དེ་རེད། ག་རེ་ཟེར་ན་ཞིག་སྒོ་ཡོང་འདུག་ན་སེམས་དགོས་རེད། སེམས་དགོས་རེད། བསམ་བློ་གཏོང་ལབ་པ་རེད། གོ་དམིགས་ཡུལ་དེ་ལ་བསམ་བློ་གཏོང་ལབ་པ་རེད། སེམས་པ་ཟེར་བ། ཞིག་སྒོ་དང་བྲལ་ནས་སེམས་ནང་དུ་འཇོག་པའི་གི་བཏང་སྙོམས་ཟེར་བ། ག་རེ་ཟེར་ན་ཞིག་སྒོ་མེད་པའི་གནས་སྐབས་སུ་བཏང་སྙོམས་བཞག་དགོས་རེད་མ་གཏོགས་པ་ལ་ཡང་ཅིག་ཡར་བྱེད་དེ་བས་སོ་འདྲ་མར་བྱེད་དེ་ཟེར་ན་སྒོམ་རྒྱབ་ཐུབ་མ་རེད། རོ། དེའི་ནང་ལ་དྲི་བ་འདུག་དང་མི་འདུག་དེ་ཉིད་ལས། དམིགས་པ་བརྗེད་པར་མ་གྱུར་ཐོབ། གཞན་དུ་འགུགས་པ་རྟོགས་པ་ཐོབ། དེ་སྤོང་མངོན་པར་འདུ་བྱེད་ཐོབ། ཞི་རྩེ་ནང་དུ་འཇོག་པའོ། ད་ཁོ་རང་ཚོ་ད་ག་རང་རེད། ད་ལྟ་དེའི་ནང་ལ་ག་རེ་ཟེར་ན། དམིགས་པ་བརྗེད་པར་མ་གྱུར་པ་དེ་དྲན་པས་བྱེད་ཀྱི་རེད། བྱིང་བ་དང་རྒོད་པ་དང་རྟོག་ཟེར་བ་དེ་ར་ཏ་ཏ་ཏ་ལ་རོ་རྟོག་གི་རྟོག་ཟེར་དུས་དཔྱད་པ་བྱེད་མཁན་ལ་བར་ཁོ་བརྟག་དཔྱད་བྱེད་མཁན་དེ། ཤེས་བཞིན་རེད་ཟེར་བ། དེ་སྤོང་བས་ད་དེ་གཉིས་དེ་སྤོང་སོང་ན་མངོན་པར་འདུ་བྱེད་པ་ཟེར་བ། ད་དེ་གཉིས་ཕར་མེད་པ་བཟོ་བའི་ཆེད་དུ་མངོན་པར་འདུ་བྱེད་ཟེར་བསམ་བློ་གཏོང་དགོས་རེད་ཟེར་བ། དེ་ཚེ་ནང་དུ་འཇོག་པའོ་ཟེར་ལབ་འོང་དུས་དེ་གཉིས་ཞིག་སྒོ་གཉིས་མེད་པའི་གནས་སྐབས་སུ་སེམས་ད་ག་རང་བཞག་དགོས་རེད་ད་ཟེར། ནང་དུ་གནས་ཟེར་བ་དེ་སེམས་ད་ག་རང་བཞག་དགོས་རེད་ད་ཟེར། གནས་ལབ་ན་བརྩོན་འགྲུས་བྱས། གནས་པ་ལབ་ན། གནས་དང་གནས་ཟེར་བ་དེ་དང་གནས་པ་ཟེར་བ་དེ་གཉིས་དེ་རྟེན་བརྟེན་པ་ལབ། རྟེན་བརྟེན་པ། དཔེར་ན། བུ་ཕྲུག་དེ་ཚོ་ཕ་མ་ལ་བརྟེན་ཏེ་ཡོད་རེད་བ། རེད་བ། ཕ་མ་ལ་བརྟེན་ནས་བུ་ཕྲུག་ཡོང་ཡོད་རེད་བ། ཨེ་རེད། ཕ་མ་ལ་བརྟེན་ནས་བུ། མ་ལ་བརྟེན་ནས་བུ་སྐྱེ་གི་ཡོད་རེད། དེ་ནང་བཞིན་གནས་ཟེར་བ་དེ་མ་བཞག་གནས་པ་ཟེར་བ་དེ་བུ་བཞག་ཡོད། གནས་དང་གནས་པ་ལ་བརྟེན་ནས་རྒྱུ་དང་འབྲས་བུ་ཡོང་གི་རེད་ལབ་པ་རེད། རེད་རེད་རེད། ཨ་ནི། གནས་དེ་འདུས་པ་བྱས། གནས་པ་དེ་བརྩོན་འགྲུས་རེད་ཟེར་ལབ་སོང་། གནས་པ་དེ་འདུན་པ་རེད། གནས་དེ་འདུས་པ་བྱས། གནས་པ་དེ་བརྩོན་འགྲུས་བྱ་མ་སོང་། རྒྱུ་དང་འབྲས་བུ་ཉིད་དུ་འདུག་དེ་གཉིས་དེ་རྒྱུ་དང་འབྲས་བུ་རེད། རྒྱུ་དང་འབྲས་བུ་རེད། རྒྱུ་དེ། འདུས་པ། རྒྱུ་དེ་འདུན་པ་དང་དད་པ་བྱས། དེ་ལ་བརྟེན་ནས་འབྲས་བུ་ བརྩོན་འགྲུས། སླེབས་ཀྱི་རེད། བརྩོན་འགྲུས་དང་ཤིན་སྦྱངས་དེ་སྐྱེ་ཡོད་རེད་སོ། ཤིན་སྦྱངས་བྱས་ན་འགྲིག་འདུག་བརྩོན་འགྲུས་བྱས་ན་འགྲིག་འདུག་ཁོ་གཉིས་རྒྱུ་འབྲས་རེད་ཟེར་ལབ་པ་ད། དེ་ལྟར་ཁྱད་པར་ཞིག་ཡོང་མི་འདུག་